འོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་དེ་རིང་ཡང་ང་ཚོ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། དེའི་ནང་ནས་ལེའུ་དགུ་པ་ཤེས་རབ་ཀྱི་ལེའུ། འོ་འདི་ནི་ཆེད་ལ་ཡ་སློབ་སྦྱོང་དང་ད་ཉམས་ལེན་བྱེད་ཡ་གི། ད་བདུན་ཕྲག་འདི་གི་ནང་ལ་ཡང་འགོ་ཚུགས་ཀྱི་ཡོད་སོང་ཙང་། ད་ནམ་རྒྱུན་ཞུ་བ་ནང་བཞིན་གྱི་ཐོག་ནས་ཨ་ནི་ཀུན་སློང་དེ་གཙང་མ་ཅིག་དང་ཀུན་སློང་རྒྱ་ཆེན་པོ་ཅིག་གི་རྩིས་ཟིན་པ་ཅིག་བྱེད་ཐུབ་ན། རང་རང་སོ་སོ་གི་དཀའ་ལས་གང་བརྒྱབ་པ་དེ་ཨ་ནི་ཕན་ཐོགས་ཆེན་པོ་ཆགས་ཡ། འོ་འདི་འདྲའི་གི་རེ་བ་ཆེན་པོ་ཡོད་རེད། རྩིས་ཟིན་པ་ཟེར་ན་དོན་དག་ཀུན་སློང་གཙང་མ་ཅིག་དང་ཀུན་སློང་རྒྱ་ཆེན་པོ་ཅིག་གི་ཤུགས་རྐྱེན་ཐེབས་པ་ཅིག་ཤུགས་རྐྱེན། ཤུགས་རྐྱེན་ཐེབས་སོང་པ་ཡིན་ན། ཀུན་སློང་དེ་འདྲའི་བཟང་པོ་ཅིག་གི་ཤུགས་རྐྱེན་ཐེབས་པ་ཡིན་ན། སོ་སོ་གི་བྱེད་ཕྱོགས་ལས་ཕྱོགས་ཚང་མ་དེ་ཡང་ཡག་པོ། ད་100་གི་ནང་ནས་90་ཨ་ནི་ཡག་པོ་ཆགས་འགྲོ་ཡ། འོ་དེ་འདྲའི་གི་ད་100་ཐམ་པ་ཡག་པོ་མ་ཆགས་པ་ཡིན་ན་90་ཙམ་ཙམ་ཡག་པོ་ཆགས་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད། དཔེར་ན་ང་རང་ཚོ་ཀུན་སློང་ངན་པ་གི་ཤུགས་རྐྱེན་ཐེབས་སོང་པ་ཡིན་ན། སོ་སོ་གི་བྱེད་ཕྱོགས་ལས་ཕྱོགས་ཚང་མ་100་ཐམ་པ་སྡུག་ཅག་ཆགས་འགྲོ་གི་འདུག་འོ་དེ་ཡིན་དུས་སྒང་ལ་ཐོག་མའི་ཀུན་སློང་འདི་དཔེ་མི་སྲིད་གལ་ཆེན་པོ་རེད། དེ་བྱས། ད་དེ་ནས་ཁ་སང་ང་ཚོ་ད་འདི་ནས་མར་འདི་ནས་ཅིག་ཞུས་དུས་སྒང་ལ་ཡ། ད་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་དང་ཅིག་དེ་འདྲ་མང་པོ་ཅིག་བཤད་ཡོང་དུས་སྒང་ལ། འོ་དེ་གི་ཁྱད་པར་ཅིག་ཤེས་དགོས་ཡ་དེ་ཁ་སང་ང་ཚོ་མུ་བཞི་ཅིག་བསྒྲིགས་ཡིན་པ། འོ་དེ་དེ་རིང་ཡང་བསྐྱར་དུ་ངས་རྣམ་པ་ཚོ་ལ་ཅིག་ཞུས་ན་དེ་གནད་འགག་ཆེན་པོ་རེད་དེ། དེ་གི་ཁྱད་པར་དེ་ཕྱེ་ཤེས་པ་ཡིན་ན་དེ་ནས་ཡང་ད་དཀའ་ངལ་མང་པོ་ཅིག་སེལ་འགྲོ་ཡ། དོགས་པ་མང་པོ་ཅིག་སེལ་ཐུབ་ཡ་ཅིག་འོ་དེ་འདྲའི་ཆགས་ཀྱི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་ཨ་ནི་ཐེག་དམན་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་ལ་མུ་བཞི་ཡོད་རེད། ཐེག་དམན་པ་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་ལ་མུ་བཞི་ཡོད་རེད། ད་མུ་བཞི་ག་འདྲས་ཆགས་ཀྱི་ཡོད་རེད་ཟེར་དུས་སྒང་ལ། ཐེག་དམན་པ་ཡིན་ན་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན། ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། ག་རེ་བྱ་ཟེར་དུས་སྒང་ལ། དཔེར་ན་ཐལ་འགྱུར་བ་ཡིན་པ། ཨ་ནི་ཉན་ཐོས་ཀྱི་ཚོགས་ལམ་པ་ཡིན་པ་ཡོད་རེད། ཐལ་འགྱུར་བ་ཡང་ཡིན་མཁན་གྲུབ་མཐའ་ཁོ་གྲུབ་མཐའ་ཐལ་འགྱུར་བ་ཡིན་པ་གང་ཞིག་ལ་ཉན་ཐོས་ཀྱི་ཚོགས་ལམ་པ་ཡིན་མཁན་དེ་འདྲ་ཡོད་རེད་ལ། ཁོ་ལམ་ཤེས་ཀྱི་དབང་དུ་བྱས་པའི་ཉན་ཐོས་ཚོགས་ལམ་པ་དང་སྦྱོར་ལམ་པ། རང་རྒྱལ་ཚོགས་ལམ་པ་དང་སྦྱོར་ལམ་པ། འོ་དེ་འདྲ་ཡོང་ཆོག་གི་ཡོད་རེད། འོ་དེ་ག་རེ་རེད་ཟེར་དུས་སྒང་ལ་ཐེག་དམན་པ་རེད། ཡིན་ན་ཡང་ཨ་ནི་ག་རེ་ཟེར་དུས་སྒང་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་རེད་པས་ཟེར་ན་ཐེག་དམན་གྱི་གྲུབ་མཐའ་སྨྲ་བ་མ་རེད། ཁོ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད་འགྲོ། ཡིན་ན་ལམ་ཤེས་ཀྱི་དབང་དུ་བྱས་ནས་ཁོ་ཐེག་དམན་པ་ཆགས་འགྲོ་གི་རེད། འོ་དེ་རེད། ད་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཐེག་དམན་པ་ཡིན་པས་ཁྱབ་ཀྱི་རེད། ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། ག་རེ་བྱ་ཟེར་དུས་སྒང་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡིན་མཁན་བྱང་སེམས་ཚོགས་ལམ་པ་ཡིན་མཁན་ཡོད་རེད། བྱེ་བྲག་སྨྲ་བ་ཡིན་མཁན་མདོ་སྡེ་པ་ཡིན་མཁན་གྱི་བྱང་སེམས་ཚོགས་ལམ་པ། ཡང་ན་བྱེ་བྲག་སྨྲ་བ་ཡིན་མཁན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བསྡད་མཁན། ཡང་ན་མདོ་སྡེ་པ་ཡིན་མཁན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བསྡད་མཁན་དེ་ག་རེ་རེད་ཟེར་ན། ཁོ་གྲུབ་མཐའ་གི་དབང་དུ་བྱས་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་རེད། ཡིན་ན་ཡང་ཐེག་དམན་པ་རེད་པས་ཟེར་ན་ཐེག་དམན་པ་མ་རེད། འོ་དེ། ད་གཉིས་ཀ་ཡིན་པ་ག་རེ་བྱ་ཟེར་དུས་སྒང་ལ། དེ་ནས་མདོ་སྡེ་པ་ཡིན་མཁན་ཉན་ཐོས་ཚོགས་ལམ་པ་ཡིན་མཁན་ཅིག་བཞག་ན། ད་དེ་ཉན་ཐོས་ཚོགས་ལམ་པ་དང་སྦྱོར་ལམ་པ་ལ་སོགས་པ་འོ་དེ་འདྲ་བཞག་ན། ད་དེ་མདོ་སྡེ་པ་ཡིན་མཁན་ཉན་ཐོས་ཚོགས་ལམ་པ་ཡིན་མཁན། ཡང་ན་བྱེ་བྲག་སྨྲ་བ་ཡིན་མཁན་ཉན་ཐོས་ཚོགས་ལམ་པ་ཡིན་མཁན་དེ་ག་རེ་རེད་ལབ་པ་ཡིན་ན། དེ་ལམ་ཤེས་ཀྱི་དབང་དུ་བྱས་པའི་ཡང་ཐེག་དམན་པ་རེད་ལ། གྲུབ་མཐའི་དབང་དུ་བྱས་པའི་ཡང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་ཀ་ཡིན་པ་དེ་ཆགས་འགྲོ་གི་རེད། ད་གཉིས་ཀ་མ་ཡིན་པ་དེ་ང་བཞག་བཞག་ན་འགྲིག་གི་ཡོད་རེད། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡང་མ་རེད། ཐེག་དམན་པ་ཡང་མ་རེད། འོ་ད་དེ་དེ། གཉིས་ཀ་མ་ཡིན་པ་ཡང་ན་ཅོག་ཙེ་དེ་བཞག་ན་འགྲིག་གི་ཡོད་རེད། ད་གཉིས་ཀ་མ་ཡིན་པ་མང་པོ་བཞག་ཆོག་གི་རེད། འོ་དེ་དེ་ཡི་སྡེ་ཚན་གཅིག་རེད། རྣམ་པ་ཚོ་དེ་ཁ་སང་ངས་ཞུས་ཚར་ཡིན་པ་དེ་གཅིག་རེད། ད་ད་ག་ནང་བཞིན་གྱི་ཐེག་ཆེན་པ་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གཉིས་ལ་ཡང་མུ་བཞི་ཡོད་རེད། ད་འོ་དེ་ནི་ཁྱད་པར་ད་གི་ནང་བཞིན་གྱི་མུ་བཞི་ཡོད་རེད། ད་ང་ཚོ་རིགས་ལམ་གྱི་ཐོག་ནས་བཤད་པ་ཡིན་ན་མུ་བཞི་རེད། ད་ཁྱེད་རང་ཚོ་ཡང་འདིའི་ནང་ལ་རིགས་ལམ་སྦྱངས་མ་མྱོང་མཁན་དེ་འདྲ་ཡོད་པ་ཡིན་ན་ཡང་ཁྱད་པར་དེ་ལ་ཡང་དེ་འདྲ། འོ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཐེག་ཆེན་པ་ཡིན་ཡ་དགོས་ཀྱི་མ་རེད། ཐེག་ཆེན་པ་ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་མི་དགོས། དེ་ནི་གཉིས་ཀ་ཡིན་པ་གཉིས་ཀ་མ་ཡིན་པ། འོ་དེ་འདྲ་གི་ཡང་ཁྱད་པར་བརྩི་ཡ་ཡོད་རེད། འོ་ན་ད་ག་འདྲ་རེད་ཟེར་ན། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཐེག་ཆེན་པ་ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་མ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་དེ་ལ་ལམ་མ་ཞུགས་ཡ་ཡོད་ཆོག་གི་རེད་ལ། ལམ་ཞུགས་ཀྱི་དབང་དུ་བྱས་པ་ཡིན་ན། དཔེར་ན་ཐལ་འགྱུར་བ་ཡིན་མཁན་ཉན་ཐོས་ཚོགས་ལམ་པ་ཡིན་མཁན། ཐལ་འགྱུར་བ་ཡིན་མཁན་དེ་ནི་རང་རྒྱལ་ཚོགས་ལམ་པ་ཡིན་མཁན་དེ་འདྲ་ཡོང་གི་ཡོད་རེད། འོ་ད་ཐལ་འགྱུར་བ་ཡིན་མཁན་ཉན་ཐོས་ཚོགས་ལམ་པ་ཡིན་མཁན་དེ་ག་རེ་རེད་ཟེར་ན། དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད། ཡིན་ན་ཡང་དེ་ཐེག་ཆེན་པ་མ་རེད། ཐེག་ཆེན་པ་མ་ཡིན་དེ་ག་རེ། ཁོ་ཐེག་དམན་པ་རེད། ག་རེ་ཟེར་ན་ཉན་ཐོས་ཚོགས་ལམ་པ་ཆགས་བསྡད་ཡོད་རེད་བ། འོ་ད་ག་ནང་བཞིན། ད་ཨོ་དེ་ནི་ཁོ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཐེག་ཆེན་པ་ཡིན་པས་ཁྱབ་ཀྱི་ཡོད་ཡིན་དགོས་ཀྱི་མ་རེད། ག་རེ་རེད་ཟེར་དུས་གང་ཐལ་འགྱུར་བ་ཡིན་པ་ཉན་ཐོས་ཚོགས་ལམ་པ་ཡིན་པ་ཅིག་ཡོད་རེད། དེ་ག་རེ་གྲུབ་མཐའི་དབང་དུ་བྱས་པ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ལྟ་བའི་ཆ་ནས་ཁོ་གང་ཟག་གི་བདག་མེད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་པ་ཙམ་ཁས་ལེན་པ་ཙམ་དུ་མ་ཟད་པའི་ཆོས་ཀྱི་བདག་མེད་ཟེར་བ་དེ་ཁས་ལེན་གྱི་ཡོད་སོང་ཙང་དེའི་གི་རྣམ་གཞག་དེ་ཁོ་བཤད་ཀྱི་ཡོད་སོང་ཙང་། དེ་ནི་ཁོ་གྲུབ་མཐའ་སྨྲ་བ་གང་ཞིག་ལ་དེའི་གི་རྣམ་གཞག་དེ་བཤད་དགོས་སོང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཆགས་བསྡད་དགོས་རེད། ཡིན་ན་ཡང་ལམ་ཤེས་ཀྱི་དབང་དུ་བྱས་པའི་ཁོ་ཐེག་ཆེན་པ་མ་ཡིན་དེ་ག་རེ་རེད་ཟེར་དུས་གང་ལ་ཁོ་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་མ་རེད། ཁོ་ཉན་ཐོས་ཚོགས་ལམ་པ་རེད་བ་ཟེར་དགོས་རེད། འོ་དེ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཐེག་ཆེན་པ་ཡིན་པས་མ་ཐེག་ཆེན་པ་ཡིན་དགོས་ཀྱི་མ་རེད། འོ་མ་ཁྱབ་པའི་མུ་གཅིག་རེད་སོང་། ད་ཨ་ནི་ཐེག་ཆེན་པ་ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་དགོས་ཀྱི་མ་རེད། ཐེག་ཆེན་པ་ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་དགོས་མ་ག་རེ་རེད་ཟེར་ན་གྲུབ་མཐའ་སྨྲ་བ་ཁྱོན་ནས་མ་ཡིན་མཁན་གྱི་བྱང་ཆུབ་སེམས་དཔའ་ཡིན་མཁན་ཡང་བཞག་ཆོག་གི་ཡོད་རེད། འོ་དེ་ཐེག་ཆེན་པ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་མ་རེད། ད་ག་ནང་བཞིན་གྱི་ད་གི་ནང་བཞིན་བྱས་ནས་ཉན་ཐོས་སྡེ་གཉིས་ད་དོན་དག་བྱེ་བྲག་སྨྲ་བ་ཡིན་མཁན་བྱང་སེམས་ཚོགས་ལམ་པ་ཡིན་མཁན་དེ། ཁོ་ཐེག་ཆེན་པ་རེད། ཐེག་ཆེན་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་རེད། བྱང་ཆུབ་ཀྱི་སེམས་ཡོད་སོང་ཙང་ཁོ་ཐེག་ཆེན་པ་ཆགས་བསྡད་ཡོད་རེད། ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད་པས་ཟེར་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་མ་རེད། ཐེག་ཆེན་གྱི་གྲུབ་མཐའ་མ་ཡིན་ཏེ་གྲུབ་མཐའ་སྨྲ་བ་མ་ཡིན་ཏེ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡིན་པའི་ཕྱིར་ཏེ་ཁོ་བྱེ་བྲག་སྨྲ་བ་རེད་བ། འོ་དེ་རེད། ཐེག་ཆེན་པ་ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་པས་མ་ཁྱབ། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཐེག་ཆེན་པ་ཡིན་དགོས་མ་རེད། ད་གཉིས་ཀ་ཡིན་པ་ག་རེ་བྱ་ཟེར་དུས་དཔེར་ན་ཁ་སང་ནས་དཔལ་ལྡན་ཟླ་བ་གྲགས་པ་ལྟ་བུ་དེ། ཐེག་ཆེན་པ་ཡང་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་རེད། ཐེག་ཆེན་པ་ཡིན་དུས་ག་རེ་ཁོ་སྤྱོད་པ་ཉམས་ལེན་གྱི་ཆ་ནས་དེ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་རང་རྒྱུད་ལ་ཡོད་སོང་ཙང་བྱང་ཆུབ་ཀྱི་སེམས་ད་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་ཡོད་སོང་ཙང་ཐེག་ཆེན་པ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་དུས་ཁོ་ཐལ་འགྱུར་བ་རེད། ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ཡིན་སོང་ཙང་ཐེག་ཆེན་དེ་ནི་ཁོ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད། ད་གཉིས་ཀ་མ་ཡིན་པ་དེ་སུ་བཞག་ཟེར་ཏེ་ཡང་ང་བཞག་བཞག་ན་འགྲིག་གི་ཡོད་རེད། ཅོག་ཙེ་དང་ད་དེ་ནི་དེབ་དང་ད་དེ་ལ་སོགས་པ་བཞག་ན་འགྲིག་གི་ཡོད་རེད། དཔེར་ན་ང་ལྟ་བུ་དེ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡང་མ་རེད། ཨ་ནི་ཐེག་ཆེན་པ་ཡང་མ་རེད། ཁོ་བྱང་ཆུབ་ཀྱི་སེམས་རྒྱུད་ལ་མེད་སོང་ཙང་འོ་དེ་ནི་གཉིས་ཀ་མ་ཡིན་པ་འོ་དེ་འདྲ་བཞག་ན་འགྲིག་གི་ཡོད་རེད། འོ་བྱས་ཙང་འདི་གི་ཁྱད་པར་དེ་ཧ་གོ་སོང་པ་ཡིན་ན། ད་ག་རེ་རེད་ཟེར་ད་ལྟ་འདིའི་སྐབས་སུ་ཉན་ཐོས་སྡེ་གཉིས་ཀྱི་རྩོད་པ་རྐྱང་རྐྱང་རེད་འདུག་ཉན་ཐོས་སྡེ་གཉིས་ཀྱི་ཁོ་ག་རེ་རེད་ཟེར་དུས་གང་ལ། ཁོ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལས་གཞན་པའི་ཆོས་ཀྱི་བདག་མེད་ཟེར་དུ་དམིགས་བསལ་གྱི་ཁས་ལེན་གྱི་མེད་སོང་ཙང་ད་ཁོ་རང་གི་དེ་ནི་གྲུབ་མཐའ་གཞི་བཞག་གི་ཐོག་ནས་ཐལ་འགྱུར་བ་ལ་རྩོད་པ་དེ་སླེབས་བསྡད་ཡོད་རེད། ཁྱེད་རང་རང་བཞིན་གྱིས་གྲུབ་པའི་སྟོང་པའི་སྟོང་ཉིད་ཟེར་ཡ་ཅིག་ངེས་པར་རྟོགས་དགོས་ཀྱི་རེད། ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་ཀྱི་རེད། དེ་འདྲའི་མང་པོ་ཅིག་བཤད་ཀྱི་འདུག་དེ་དགོས་ཀྱི་མ་རེད། བདེན་བཞི་མི་རྟག་སོགས་16་རྟོགས་པ་ལ་བརྟེན་ནས་ད་ག་རང་ཐར་པ་ཐོབ་དགོས་རེད། དེ་ཁོ་རང་གི་རྣམ་གཞག་ཅིག་གི་ཐོག་ནས་ཡོང་དགོས་རེད། ལྟ་གྲུབ་ཅིག་གི་ཐོག་ནས་ཡོང་དགོས་རེད། འོ་དེ་རེད་མ་གཏོགས། ཨ་ནི། ཁོ་ཉན་ཐོས་ཀྱི་ལམ་ཞིག་ཉན་ཐོས་ཀྱི་ལམ་ཞིག་ལ་དེ་ནས་སྟོང་ཉིད་རྟོགས་པ་ཡོད་མེད་དེ་གི་སྐད་ཆ་དེ་ཁོ་རང་གི་ལྟ་གྲུབ་གཞི་བཞག་བྱས་པའི་ཐོག་ནས་དེ་རྟོགས་དགོས་ཀྱི་མ་རེད་ལབ་ཡོང་གི་རེད་མ་གཏོགས། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ལམ་ཞིག་ད་ལྟ་ཉན་ཐོས་རང་རྒྱལ་བྱང་སེམས་གང་གི་ལམ་ལ་ཞུགས་པ་ཡིན་ན་ཡང་། ད་དོན་དག་ག་རེ་རེད་ཟེར་དུས་གང་ལ། དེ་དང་དེའི་གི་སྦྱོར་ལམ་ཐོབ་འོང་དུས་གང་ལ་ད་དེ་སྟོང་ཉིད་ངེས་པར་དུ་རྟོགས་དགོས་ཀྱི་རེད་ད། འོ་དེ་རེད། ཡ་ད་དེ་འདྲ་གི་ཁྱད་པར་ཅིག་ཡོད་རེད། ད་དེ་གི་ཁྱད་པར་དེ་ཕྱེ་ཤེས་པ་ཡིན་ན་དེ་ནི་འདིའི་རྩོད་པ་དེ་ཚོ་ཡིན་ན་རྩོད་པ་རྩོད་ནི་ཨ་ལས་འདིའི་རྩོད་པ་རྩོད་ཉིད་དེ་ད་ག་རང་ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་སྨྲ་བའི་དབང་དུ་བྱས་ནས་ཁོ་རང་གི་ལྟ་གྲུབ་ཅིག་གི་གཞི་བཞག་གི་ཐོག་ནས་རྩོད་པ་ཅིག་རྩོད་གི་འདུག་བསམ་པ་འདྲ་བོ་ཅིག་མ་གཏོགས། འོ་དེ་ནི་ཅིག་ཡང་ད་ཁོ། ག་རེ་ཟེར་ཏེ་ཐེག་དམན་ལམ་ཞིག་གི་སྟོང་ཉིད་རྟོགས་མི་རྟོགས་དེ་འདྲའི་རྩོད་འོང་དུས་གང་ལ་ཁོ་ད་ལྟ་ཉན་ཐོས་སྡེ་གཉིས་ཀྱི་གྲུབ་མཐའ་གི་དབང་དུ་བྱས་ནས་རྩོད་ཀྱི་ཡོད་རེད་མ་གཏོགས་ཕར་ཕྱོགས་དངོས་ཡོད་གནས་སྟངས་ཀྱི་དེ་ནི་ཉན་ཐོས་རང་རྒྱལ་གང་གི་འཕགས་པ་ཐོབ་པ་ལ་ངེས་པར་དུ་སྟོང་ཉིད་རྟོགས་དགོས་ཀྱི་ཡོད་རེད་ད་དེ། འོ་དེ་རེད། ཡ་ད་དེ་བར་དུ་ང་ཚོ་འགྲོ་བ་བྱེད། ད་ཁ་སང་ད་ལྟ་འདི་སྒང་ལ་ཡ་དེ་ཡིན་པ། ཨ་ནི་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། ང་ཚོ་ཚོར་བ་བདེན་པར་འཛིན་པའི་བདེན་འཛིན། ཚོར་བ་རང་བཞིན་གྲུབ་པར་འཛིན་པའི་འཛིན་པ་ཡོད་པ་དེ་སྲིད་དུ། ཚོར་བ་བདེ་བ་སྡུག་བསྔལ་བཏང་སྙོམས་རང་རྒྱུད་ལ་སྐྱེ་ཡོང་པའི་སྐབས་ལ། ཨ་ནི་དེ་ལ་བརྟེན་ནས་ཆགས་སྡང་རྨོངས་གསུམ་ངེས་པར་དུ་འདྲེན་ཡོང་གི་ཡོད་རེད། ཚོར་བའི་རྐྱེན་གྱིས་སྲེད་པ་ཟེར་དུས་སྒང་ལ། ཚོར་བ་བདེ་བ་ལ་བརྟེན་ནས་འདོད་ཆགས། སྡུག་བསྔལ་ལ་བརྟེན་ནས་ཁོང་ཁྲོ། བཏང་སྙོམས་ལ་བརྟེན་ནས་གཏི་མུག་འོ་དེ་འདྲ་སྐྱེ་གི་ཡོད་རེད། དེ་ག་རེ་ཟེར་ན་ཚོར་བ་རང་བཞིན་གྲུབ་པར་འཛིན་པའི་འཛིན་པ་དེ་ཡོད་ན་དེ་དང་དེ་སྐྱེ་གི་རེད། དེ་ཙམ་དུ་མ་ཟད་པའི་ཆོས་རང་བཞིན་གྲུབ་པར་འཛིན་པའི་འཛིན་པ་དེ་ཡོད་པ་ཡིན་ན། ཨ་ནི་ཐར་པ་ཐོབ་ཐུབ་ཀྱི་མ་རེད། འོ་ད་དེ་འདྲའི་མང་པོ་ཅིག་དེ་ནས་སོང་ནས་ད་དེ་རིང་ང་ཚོ་ག་རེ་རེད་ཟེར་ཏེ། 494་ཤོག་གྲངས། ད་དེ་ག་རེ་གསུང་གི་འདུག་ཟེར་ཏེ་འདི། ད་དོན་དག་ག་རེ་རེད། དེ་སྐབས་ལ་ཡང་ཐེག་ཆེན་བཀའ་སྒྲུབ་ཏུ་སླེབས་ཡོང་གི་འདུག་ད་འདི་གི་ཤོ་ལོ་ཀ་གསུམ་པོ་དེ། འདི་ནི་ཡང་ད་སྤྱོད་འཇུག་འགྲེལ་བ་ད་ཅིག་ ནང་ལ་དོགས་གཅོད་དེ་འདྲ་ཡོང་གི་ཡོད་ས་རེད། དངོས་གནས་བྱས་ན་འདི་ཐེག་པ་ཆེན་པོ་ཡི་བཀའ། ག་རེ་ཟེར། ཐེག་པ་ཆེན་པོ་ཡི་སྡེ་སྣོད་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་སྒྲུབ་བྱེད་ཀྱི་ཐེག་ཆེན་བཀའ་སྒྲུབ་རེད་ཤག་དོན་དག་ཤེར་ཕྱིན་གྱི་མདོ་ལ་སོགས་པ་སངས་རྒྱས་ཀྱི་གསུང་རེད། སངས་རྒྱས་ཀྱི་བཀའ་རེད། བཀའ་ཡིན་པ་སྒྲུབ་ཀྱི་ཡོད་རེད་འདི་ཚོ། འདི་བཀའ་སྒྲུབ་ཡིན་པ་སྒྲུབ་ཀྱི་ཡོད་ན་ཡུལ་གྱི་གང་ལ་ཡ་དེ་ནི་བསྟན་རྩ་དགེ་སློང་གཉིས་ན་དགེ་སློང་གཉིས་ཀྱང་དཀའ་བར་གནས་ཟེར་དེ་གི་མཇུག་ལ་མར་མཐུད་ནས་ཡོང་དགོས་འདུག་དེའི་བར་དེ་ལ་ཡང་ཚིག་གཞན་དང་གཞན་དང་འདྲ་བོ་ཅིག་དེ་ནི་མང་པོ་ཅིག་སླེབས་སོང་བ། ཡིན་ན་འདི་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་ཡིན་དང་མ་ཡིན་དེའི་བར་ལ་ཡང་མཁས་པ་གཞན་དག་གི་བཅུག་འགྱོ་ཡིན་དང་ཡིན་དེ་འདྲ་གི་ཡང་དོགས་གཅོད་ཡོང་གི་ཡོད་ས་རེད། ཡ་ད་ཁྱད་པར་མི་འདུག་ཡིན་ན་ཡང་འདི་གི་ད་དོན་དག་ཤེར་ཕྱིན་གྱི་མདོ་ལ་སོགས་པའི་ཐེག་པ་ཆེན་པོ་ཡི་སྡེ་སྣོད་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པ་དེ་སྒྲུབ་ཀྱི་ཡོད་རེད་ད་འདི་གི། འོ་ཡ། ད་འདི། ངག་གང་མདོ་སྡེ་ལ་འཇུག་དེ། གལ་ཏེ་སངས་རྒྱས་གསུང་འདོད་ན། འོ་དེ་རེད་ད། ཐེག་ཆེན་ཕལ་ཆེར་ཁྱེད་ཅག་གི། མདོ་དང་མཚུངས་འདོད་མིན་ནམ་ཅི། དེ་རེད། འོ་དེ་རེད་ད། ད་དེ་ནི་སྡེ་སྣོད་གང་ཞིག་ཟེར་ན་འགྲིག་གི་འདུག་ངག་གང་ཞིག་ཟེར་ན་འགྲིག་གི་འདུག་དཔེར་ན་ཨ་ནི་ཐེག་པ་ཆེན་པོ་ཡི་སྡེ་སྣོད་གང་ཞིག་མདོ་སྡེ་ལ་འཇུག་གི་ཡོད་རེད། ག་རེ་རེད་ཟེར་དུས་སྒང་ལ་ཁོ་ཏིང་ངེ་འཛིན་གྱི་བསླབ་པ་གཙོ་བོ་བསྟན་པའི་ཆ་ནས་མདོ་སྡེ་ལ་འཇུག་གི་ཡོད་རེད། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་བསྟན་བྱ་གཙོ་བོ་བྱས་པའི་ཆ་ནས་ཨ་ནི་འདུལ་བའི་སྡེ་སྣོད་དང་། ཨ་ནི་ཤེས་རབ་ཀྱི་བསླབ་པ་བསྟན་བྱ་གཙོ་བོ་བྱས་པའི་ཆ་ནས་ཨ་ནི་མངོན་པའི་སྡེ་སྣོད་ཆགས་ཀྱི་ཡོད་རེད་པ། ཁྱེད་རང་གིས་དེ་འདྲ་ཅིག་འོ་དེ་ནི་ཁས་ལེན་གྱི་ཡོད་སོང་ཙང་དེ་འདྲ་ཡིན་པ་ཡིན་ན་ད་ཐེག་པ་ཆེན་པོ་གི་སྡེ་སྣོད་ཤེར་ཕྱིན་གྱི་མདོ་ལ་སོགས་པ་ཡང་སངས་རྒྱས་ཀྱི་ཨ་ནི་ཁྱེད་ཅག་གི་འདོད་པ་ནང་བཞིན་གྱི་ཁྱེད་ཅག་གི་འདོད་པ་ནང་བཞིན་གྱི་ཨ་ནི་དེ་ནི་དཔེར་ན་བཀའ་བདེན་བཞིའི་ཆོས་འཁོར་ལ་སོགས་པ་སངས་རྒྱས་ཀྱི་གསུང་དུ་ཁས་ལེན་དགོས་པའི་རྒྱུ་མཚན་ག་རེ། དེ་གི་བསླབ་པ་གསུམ་བརྗོད་བྱ་བྱེད་ཀྱི་འདུག་བསླབ་པ་གསུམ་བསྟན་བྱ་གཙོ་བོ་བྱེད་ཀྱི་འདུག་འོ་དེ་འདྲ་ཡིན་པ་ཡིན་ན་ཟེར་ཏེ། ངག་གང་མདོ་སྡེ་ལ་འཇུག་པ། མདོ་སྡེ་དང་འདུལ་བ་དང་མངོན་པའི་སྡེ་སྣོད་ལ་འཇུག་པ་དེ། གལ་ཏེ་སངས་རྒྱས་གསུང་འདོད་ན། འོ་དེ། འོ་སྡེ་སྣོད་གསུམ་པོ་གང་རུང་གི་ཁོངས་གཏོགས་ཡིན་པའམ་ཡང་ན་བརྗོད་བྱ་བསླབ་པ་གསུམ་བརྗོད་བྱ་གཙོ་བོ་བྱས་པའི་ཆ་ནས་སངས་རྒྱས་ཀྱི་གསུང་འདོད་ཀྱི་ཡོད་པ་ཡིན་ན། ཐེག་པ་ཆེན་པོ་གི་མདོ་སྡེ་དེ་ཚོ་འདི་ཐེག་པ་ཆེན་པོ་ཐེག་ཆེན་ཕལ་ཆེར་ཁྱེད་ཅག་གིས། ཐེག་ཆེན་གྱི་མདོ་སྡེ་ད་འདི་ཕལ་ཆེར་ཟེར་ཡ་སྦྱར་དགོས་ཀྱི་མ་རེད་བསམ་གྱི་འདུག་ད་གང་ཞིག་འོ་དེ་ཐེག་ཆེན་གྱི་དེ་ནི་སྡེ་སྣོད་དེ་ཚོ་ཚང་མ་དེ་ཁྱེད་ཅག་གི་འདོད་པ་ནང་བཞིན། ཁྱེད་ཅག་གི་དེ་ནི་མདོ་དང་མཚུངས། མདོ་སངས་རྒྱས་ཀྱི་གསུང་ཡིན་པ་དང་གཅིག་པ་གཅིག་རྐྱང་གི་ཨ་ནི་ཐེག་ཆེན་གྱི་དེ་ད་ལྟ་ག་རེ་ཟ། འོ་དེ་ནི་སྡེ་སྣོད་དེ་ཚོ་ཡང་སངས་རྒྱས་ཀྱི་གསུང་ཡིན་པ་ཨ་ནི་འདོད་དགོས་དགོས་རེད་དེ། དེ་ག་རེ་བྱས་ནས་འདོད་ཀྱི་ཡོད་མ་རེད། མདོ་དང་མཚུངས་འདོད་མིན་ནམ་ཅི་སྟེ། ཅིས་མི་འདོད་དེ་ངེས་པར་དུ་འདོད་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་བརྗོད་བྱ་བསླབ་པ་གསུམ་དེ་ནི་བརྗོད་བྱ་བྱས་པ་གཅིག་མཚུངས་རེད། འོ་དེ་རྗོད་བྱེད་ཀྱི་དེ་ནི་ཚིག་ཡིན་པ་གཅིག་པ་རེད། འོ་དེ་བྱས་ནས། འོ་དེ། གང་ལྟར་ཡང་དོན་ནི། ངག་གང་ཡང་ལྷག་པ་སེམས་ཀྱི་བསླབ་པ་སྟོན་པའི་མདོ་སྡེ་ལ་འཇུག་ཚུལ་ཁྲིམས་ཀྱི་བསླབ་པ་སྟོན་པའི་དེ་ནི་འདུལ་བ་ལ་སྣང་། ཤེས་རབ་ཀྱི་བསླབ་པ་སྟོན་པའི་མངོན་པ་དང་མི་འགལ་བ་སྟེ། སངས་རྒྱས་ཀྱི་གསུང་དུ་འདོད་ཀྱི་ཡོད་པ་ཡིན་ན། ཐེག་པ་ཆེན་པོ་ཡི་མདོ་སྡེ་ཕལ་ཆེར་བསླབ་པ་གསུམ་སྟོན་པས་དེ་སངས་རྒྱས་ཀྱི་བཀར་ཅིའི་ཕྱིར་མི་འདོད། ཅིའི་ཕྱིར་མི་འདོད་དེ་ངེས་པར་དུ་འདོད་དགོས་ཀྱི་ཡོད་རེད། འོ་དེ་སོང་། ད་དོན་དག་ཁ་སང་ནས་ཞུས་ཚར་རེད། ཤེར་ཕྱིན་གྱི་མདོ་ལ་སོགས་པ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས། རྒྱུ་མཚན་གཙོ་བོ་གཙོ་བོ་གཅིག་ག་རེ། དེ་ཚོའི་ནང་ལོགས་ལ་རང་བཞིན་མེད་པ་དང་གཅིག་མང་པོ་ཅིག་མེད་མེད་མེད་མང་པོ་ཅིག་གསུངས་བཞག་ཡོད་རེད་པ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཟེར་འགྲོ། འོ་དེ་འདྲ་གི་ཆ་ནས་ཡང་ཁོ་རང་ཚོ་གི་དཔེ་བློ་ལ་མ་ཤོང་བའི་གནས་སྟངས་མང་པོ་ཅིག་དེ་ནང་ལ་བཤད་ཀྱི་ཡོད་སོང་ཙང་དེ་གི་རྒྱུ་མཚན། དེ་གི་ཆ་ནས་ཀྱང་ཁོ་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས་རྒྱུ་མཚན་གཅིག་དེ་འདྲའི་གི་བསམ་བློ་བཏང་གི་ཡོད་ས་རེད། ཡང་རྒྱུ་མཚན་གཅིག་ག་རེ་རེད་ཟེར་དུས་སྒང་ལ། ཁོ་ཤེར་ཕྱིན་གྱི་མདོ་དེ་འདྲའི་དེ་ཚོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་པའི་སྐབས་ལ་ཡིན་ན་ཡང་གདུལ་བྱ་དེ་ཚེ་ཁོ་དམིགས་བསལ་བ་དེ་འདྲའི་ཁ་ཤས་ཁ་ཤས་མ་གཏོགས་ཡོངས་གྲགས་ཀྱི་ཐོག་ནས་དེའི་གི་སྐབས་ཡང་ཅིག་ཡོངས་གྲགས་ཀྱི་ཐོག་ནས་དེ་ནས་གསུངས་པ་ཅིག་ཡིན་ས་མ་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ཡང་ཁོ་དེ་འདྲ་གི་རྒྱུ་མཚན་གྱིས་ཀྱང་ཨ་ནི་དེ་ཚོ་དེ་ནི་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ཡང་རྒྱུ་མཚན་གཅིག་དེ་འདྲ་གི་བསམ་བློ་གཏོང་གི་ཡོད་ས་རེད། འོ་དེ་འདྲ། ད་དེ་ནས་ད་དེ་འོག་དེ་ལ། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས་འགྱུར་ན། གལ་སྲིད་ཉེས་མེད། ཁྱེད་རང་གི་སངས་རྒྱས་ཀྱི་བཀའ་གི་དོན་དག་ཅིག་བཞག་ནས། ཅིག་བཀའ་གི་ང་ཚོ་ཡིན་ན་མཚན་ཉིད་པས་བྱས་ན་བཀའ་གི་མཚན་ཉིད་ཟེར། ད་མཚན་ཉིད་བཞག་འོང་དུས་སྒང་ལ་དེ་ལ་རྣམ་དཔྱོད་ཀྱི་དགོངས་པ་ཡོངས་གཅོད་ཀྱི་དགོངས་པ་དེ་འདྲ་གི་དབང་གིས་དེའི་མཚན་ཉིད་དེ་ལ་ཟུར་མང་པོ་དེ་འདྲ་སླེབས་འོང་གི་རེད་པ། འོ་དེ་ཡིན་དུས་སྒང་ལ་གལ་སྲིད་ཉེས་མེད་མ་རྟོགས་པ། ཁྱེད་རང་གིས་བཀའ་ཡི་མཚན་ཉིད་བཞག་པའི་ཆ་ཤས་གང་ཡང་རུང་བ་ཅིག་ཨ་ནི་ཚང་བར་མ་རྟོགས་པ། འོ་དེ་ཁོ་དེ་ནི་ཐེག་ཆེན་གྱི་སྡེ་སྣོད་དེ་ཚོ་ལ་ཡང་ཁྱེད་རང་གི་མདོ་ཡི་མཚན་ཉིད་བཞག་པའི་དེ་གི་ཆ་ཤས་སམ་དེ་གི་ཟུར་གཅིག་ཚང་བར་མ་རྟོགས་པ་དེ་རྒྱུ་མཚན་དུ་བྱས་ནས། གལ་ཏེ་མ་རྟོགས་གཅིག་གིས་ནི། ཐམས་ཅད་སྐྱོན་དང་བཅས། དེ་འདྲའི་གི་གཅིག་ཟུར་གཅིག་མ་ཚང་བ་རྒྱུ་མཚན་དུ་བྱས་ནས་ཐེག་ཆེན་གྱི་སྡེ་སྣོད་ཡོངས་སུ་རྫོགས་པ་སངས་རྒྱས་ཀྱི་བཀའ་མ་རེད། དེ་སྐྱོན་དང་བཅས་པ་རེད་ཟེར། དེ་འདྲའི་གི་དེ་ནི་ཁྱེད་རང་སྨྲ་ན་འགྲིག་གི་ཡོད་མ་རེད། ཐམས་ཅད་སྐྱོན་དང་བཅས་འགྱུར་ན། གལ་སྲིད་ཉི་མའི་ཚང་མ་དེ་དེ་ནི་སྐྱོན་བཅས་དང་སངས་རྒྱས་ཀྱི་གསུང་མ་ཡིན་པ་ཆགས་ཀྱི་ཡོད་པ་ཡིན་ན། མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། ཡང་ཐེག་ཆེན་གྱི་སྡེ་སྣོད་མང་ཆེ་བ་དེ་ཁྱེད་རང་གི་དེ་ནི་བཀའ་ཡི་མཚན་ཉིད་བཞག་པ། སངས་རྒྱས་ཀྱི་གསུང་གི་མཚན་ཉིད་བཞག་པའི་ཨ་ནི་ཁོ་གི་དེ་ནི་མཚན་ཉིད་ཀྱི་ཆ་ཤས་ཡོངས་སུ་རྫོགས་པ་ཚང་མཁན་མང་པོ་ཅིག་འདུག་ཨ། དེ་འདྲའི་ཚང་གི་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་ནི་ཐེག་ཆེན་གྱི་མདོ་སྡེ་སྣོད་ཚང་མ། བཀའ་སྡེ་སྣོད་ཚང་མ་དེ་སངས་རྒྱས་ཀྱི་གསུང་ཡིན་པ་ཁྱེད་རང་གི་དེ་ནི་ག་རེ་ཟ། འདི་མདོ་མཚུངས་གཅིག་གིས་ཐམས་ཅད་ནི། རྒྱལ་བས་གསུངས་པ་ཅིས་མ་ཡིན། འོ་དེ། ཨ་ནི་ཁྱེད་རང་གི་མཚན་ཉིད་བཞག་པ་དེ་དེ་ནི་ཐེག་ཆེན་གྱི་སྡེ་སྣོད་མང་པོ་ལ་ཚང་གི་འདུག་ཨ། འོ་དེ་ཡིན་ན་གང་ལ་ཐེག་ཆེན་གྱི་སྡེ་སྣོད་དེ་ཚོ་སངས་རྒྱས་ཀྱི་གསུང་དེ་ནི་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད་ཟེར། འོ་དེ་ནི་ཅི་རེད། ད་གི་ག་རེ་མཚན་ཉིད་ཀྱི་ཟུར་གཅིག་མ་ཚང་བའི་རྒྱུ་མཚན་གྱིས་ཐེག་ཆེན་གྱི་སྡེ་སྣོད་ཡོངས་སུ་རྫོགས་པ་སངས་རྒྱས་ཀྱི་བཀའ་མ་རེད་ལབ་ན་འགྲིག་གི་ཡོད་མ་རེད། དེ་སྐྱོན་དང་བཅས་པ་རེད། དེ་སངས་རྒྱས་ཀྱི་བཀའ་མ་རེད་ལབ་པ་ཡིན་ན། འོ་ན་ཁྱེད་རང་གི་ཁོ་སངས་རྒྱས་ཀྱི་བཀའ་གི་དོན་དག་བཞག་པ་དེ། མཚན་ཉིད་བཞག་པ། དོན་བཞག་པ། ཁོ་འོ་དེ་འདྲ་ཅིག་ངོ་བོ་བཞག་འོང་དུས་གང་ལ་དེ་གི་ངོ་བོ་ཡོངས་སུ་རྫོགས་པ་ཚང་དེ་ཉིད་ཀྱི་ཐེག་ཆེན་གྱི་སྡེ་སྣོད་མང་པོ་འདུག་ཨ། ཁྱེད་རང་གི་སངས་རྒྱས་ཀྱི་བཀའ་ཡི་མཚན་ཉིད་དམ་ཡང་ན་དེའི་ངོ་བོའམ་དེའི་དོན་བཞག་ཡ་དེ། དེ་ཚང་མ་དེ་ཚང་ས་གི་སངས་རྒྱས་ཀྱི་དེ་ནི་མ་རེད། ཐེག་ཆེན་གྱི་སྡེ་སྣོད་མང་པོ་འདུག་འོ་དེ་ཡིན་དུས་གང་ལ་ཐེག་ཆེན་གྱི་སྡེ་སྣོད་ཐམས་ཅད་དེ་ནི་རྒྱལ་བའི་བཀའ་ཡིན་པ་དེ་ཡང་དེ་ནི་ག་རེ་བྱས་ནས་ཆགས་ཀྱི་ཡོད་མ་རེད། འོ་ད་དེ། འདི་གསུངས་པ་རེད་ད། འདི། ཁྱོད་ཀྱིས་བཀའ་ཡི་མཚན་ཉིད་བཞག་པ་དེ་ཚང་བར་མ་རྟོགས་པའི་མདོ་གཅིག་རྒྱུ་མཚན་དུ་བྱས་ནས་ཐེག་ཆེན་གྱི་མདོ་སྡེ་ཐམས་ཅད་སྐྱོན་ཅན་དུ་ཁས་ལེན་ན། དེ་ཚོ་སངས་རྒྱས་ཀྱི་གསུང་མ་རེད་ཟེར་ནས་སྐྱོན་ཅན་ཁས་ལེན་གྱི་ཡོད་ན། ཁྱོད་འདོད་པའི་བཀའ་ཡི་མཚན་ཉིད་ཚང་བའི་ཐེག་ཆེན་གྱི་མདོ་སྡེ་གཅིག་མཐོང་བས། ཁྱོད་མདོ་སྡེ་རུ་འདོད་པ་དང་མཚན་ཉིད་མཚུངས་པའི་ཐེག་ཆེན་གྱི་མདོ་སྡེ་ཐམས་ཅད་རྒྱལ་བས་དེ་ནི་གསུངས་པར་ཅིའི་ཕྱིར་མི་འདོད་ཟེར། འོ་ད་ཐེག་ཆེན་གྱི་བཀའ་ཚང་སངས་རྒྱས་ཀྱི་དེ་ནི་གསུང་ཡིན་པ་ག་རེ་བྱས་ནས་འདོད་ཀྱི་ཡོད་མ་རེད་ཟེར་བ་རེད། ད་དོན་དག་འོ་འདི་རེད་ད། ད་དེའི་འོག་ཏུ་ལ། ད་དང་པོ་དོགས་པ་དེ་གོ་གི་འདུག་ཨ། འདི། ཡུམ་རྒྱས་པ་སོགས་བཀའ་ཡིན་ན་འོད་སྲུང་ཆེན་པོ་ལ་སོགས་པས་དེའི་བརྗོད་བྱ་རྟོགས་རིགས་པ་ལ་མ་རྟོགས་པའི་བཀའ་མིན་ནོ་ཞེ་ན། ད་དེ་རེད་ད། ད་བྱས་ཙང་འདི་ག་རེ་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ཡིན་མ་ཡིན་གྱི་ཨ་ནི་ཁོ་དོགས་གཅོད་བྱས་ད་གི་ངེས་ལ་ཡིན་པ་འདི། ཡང་འདི་ཚོ་འདི་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷའི་གསུང་ཡིན་མིན་ལ་དོགས་པ་འདུག་ཟེར་གི། ཨ་ནི་དོགས་པ་ཟ་སྟངས་གཅིག་ཡང་ག་རེ་ཡོང་གི་འདུག་ཟེར། འདི་འོག་ལ་དགྲ་བཅོམ་པ་འོད་སྲུང་ལ་སོགས་པས་ཀྱང་རང་བཞིན་མེད་པའི་ལྟ་བ་རྟོགས་མི་འདུག་ཟེར་ནས། འོ་དེ་འདི་ནང་ལ་ཡང་དེ་དགྲ་བཅོམ་པ་འོད་སྲུང་ལ་སོགས་པས་རང་བཞིན་མེད་པའི་ལྟ་བ་མ་རྟོགས་ཡོང་སོང་ཙང་ཟེར་ནས། འོ་འདི་ནང་ལ་ཚིག་དེ་འདྲ་ཅིག་བཏོན་ཡོང་གི་འདུག་ཨ། འོ་དེ་ཡིན་དུས་གང་ལ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་རང་གི་གསུང་ཡིན་པ་ཡིན་ན་དགྲ་བཅོམ་པ་འོད་སྲུང་གི་ཨ་ནི་ག་རེ་ཟ། རང་བཞིན་གྱིས་སྟོང་པ་རྟོགས་གི་མ་རེད་ཟེར་ནས་དེ་འདྲ་གསུང་གི་མ་རེད། འོ་དེ་ཡིན་དུས་གང་ལ་འདི་ཨེ་ཡིན་མིན་ཡིན་རེད་ཟེར་ནས། འོ་དེ་འདྲའི་འདྲ་བོ་ཅིག་རེད། ད་ཡིན་ན་ཡང་འདི་ག་རེ་ཟ། དགྲ་བཅོམ་པ་འོད་སྲུང་ཆེན་པོ། འོད་སྲུང་ཆེན་པོ་བ་རང་བཞིན་གྱིས་དེ་ནི་གྲུབ་པའི་སྟོང་པའི་དེ་ནི་ལྟ་བ་དེ་རྟོགས་མ་རྟོགས་ཟེར་ཡ་དེ། དེ་ལ་བསམ་བློ་བཏང་ཚུལ་འདྲ་བོ་དང་གཉིས་འདུག་ཨ། གཉིས་ག་རེ་རེད་ཟེར་དུས་གང་ལ། ཉན་ཐོས་སྡེ་གཉིས་ཁོ་རང་གི། ཉན་ཐོས་སྡེ་གཉིས་ཁོ་རང་གི་ལྟ་འོང་དུས་གང་ལ། ཁོ་རང་གི་དེ་ནི་དཔེ་ལྟ་གྲུབ་གཞི་བཞག་གི་ཐོག་ནས་དེ་ནི་བྱུང་འོང་དུས་གང་ལ། བྱས་ཙང་དགྲ་བཅོམ་པ་འོད་སྲུང་ལ་སོགས་པ་ཁོ་རང་བཞིན་མེད་པའི་ལྟ་བ་བསྒོམས་ནས་དགྲ་བཅོམ་པའི་གོ་འཕང་ཐོབ་མ་རེད། ཁོ་བདེན་བཞི་མི་རྟག་སོགས་16་བསྒོམས་པ་ལ་བརྟེན་ནས་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་མ་གཏོགས། རང་བཞིན་མེད་པའི་ལྟ་བ་བསྒོམས་པ་ལ་བརྟེན་ནས་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཡོད་མ་རེད། འོ་དེ་བྱས་ནས་དེ་ནི་ག་རེ་ཟེར་དུས་གང་ལ། ཡུམ་གྱི་མདོ་ལ་སོགས་པའི་ནང་ལ་རང་བཞིན་མེད་པ་བསྟན་ཡ་དེ་ལ་ཡང་དེ་ག་རེ་ཟེར་དུས་གང་ལ། དགྲ་བཅོམ་པ་གསུམ་པོ་གང་རུང་ཐོབ་པ་ལ་རང་བཞིན་མེད་པ་རྟོགས་དགོས་ཡ་གི་དེ་སྒྲུབ་བྱེད་ནི་འགྲོ་གི་མི་འདུག་ཟེར། ཁོ་རང་གི་ལྟ་གྲུབ་གཞི་བཞག་གི་ཐོག་ནས་འདི་ནི་ཁོ་ཚོ་གི་ཨ་ནི་འོད་སྲུང་ཆེན་པོ་ལ་སོགས་པའི་དེ་གི་རང་བཞིན་མེད་པའི་ལྟ་བ་དེ་རྟོགས་ཡོད་མ་རེད་ཟེར། དེ་རྟོགས་མེད་པ་ཁོར་རྟོགས་ཡོད་པ་དེ་ཉན་ཐོས་སྡེ་གཉིས་ཀྱིས་ཧ་མ་གོ་བ་བྱས། དགྲ་བཅོམ་པ་འོད་སྲུང་ཆེན་པོ་ཟེར་དེ་ཁོ་ལམ་ཞུགས་ཀྱི་གང་ཟག་ཅིག་ལ་ཡང་བཤད་ཀྱི་འདུག་ད་ལྟ་དེ་གི་ཁོ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་གི་དགྲ་བཅོམ་པ་འོད་སྲུང་ཆེན་པོ་བ་རང་བཞིན་མེད་པའི་ལྟ་བ་རྟོགས་པ་དེ་ཁོ་ཚོ་གི་མ་རྟོགས་པ་རྒྱུ་མཚན་དུ་བྱས་ནས། ད་ ད་ཡུམ་གྱི་མདོ་གི་ནང་ལོགས་ལ་རང་བཞིན་མེད་པར་གསུངས་པ་དེ་ཨོ་དེ་ནི་འགྲིག་གི་མི་འདུག་དེའི་ཆ་ནས་ཐེག་ཆེན་གྱི་བཀའ་མ་རེད་ཟེར། ཨོ་དེ་ནི་རྟོག་པ་སླེབས་སྟངས་གཅིག་དེ། ད་གཅིག་བྱས་ན་ག་རེ་ཟེར་ན་ཁོ་གི་དེ་ནི་རྟོགས་མི་འདུག་ཨ། དེའི་ཆ་ནས་ཨ་ནི་ཁོ་ག་རེ་ཟེར་དེ་གང་ལ་རང་བཞིན་མེད་པ་དེ་རང་བཞིན་མེད་པའི་ལྟ་བ་སྒོམ་དགོས་ཀྱི་རེད། རང་བཞིན་མེད་པའི་ལྟ་བ་གཏན་ལ་འབེབས་མཁན་གྱི་མདོ་དེ་ཚོ་ཤེར་ཕྱིན་གྱི་མདོ་མ་རེད་ཟེར་ནས་ཡང་དེ་འདྲ་འོ་བསམ་བློ་བཏང་ཚར་གཉིས་ཁོ་རང་གི་རྟོགས་ཡོད་མ་རེད་ཟེར་ནས་ཉན་ཐོས་སྡེ་གཉིས་ཀྱི་ཨ་ནི། དགྲ་བཅོམ་གྱི་འོད་སྲུང་གི་དེ་ནི་རང་བཞིན་མེད་པའི་ལྟ་བ་རྟོགས་པ་དང་ཉན་ཐོས་སྡེ་གཉིས་ཀྱི་རྟོགས་མ་རྟོགས་པ་རྒྱུ་མཚན་དུ་བྱས་ནས་བཀའ་ག་རེ་ཟེར། འོ་ཐེག་ཆེན་གྱི་སྡེ་སྣོད་དུ་སངས་རྒྱས་ཀྱི་བཀའ་མ་ཡིན་པ་འོ་དེ་ནི་སྒྲུབ་པ་ཡིན་ན་ཟེར་རོ། དེ། ངག་གང་འོད་སྲུང་ཆེན་པོ་ལ། སོགས་པས་གཏིང་དཔོག་མ་གྱུར་པ། དེ་ནི་ཁྱོད་ཀྱིས་མ་རྟོགས་པས། བྱས་ཙང་དང་པོ་དེ་དེ་ཡིན་ས་རེད་བསམ། ངག་གང་། ངག་གང་ཟེར་དུས་གང་ལ་ད་གི་ཐེག་ཆེན་གྱི་སྡེ་སྣོད་སོགས་དགོངས་དོན་མཐར་ཐུག་རང་བཞིན་མེད་པའི་ལྟ་བ་དེ་རེད། རང་བཞིན་མེད་པའི་ལྟ་བ་དེ་དགྲ་བཅོམ་པ་འོད་སྲུང་ཆེན་པོ་ལ་སོགས་པའི་གཏིང་དཔོག་པ་མ་གྱུར་པ་ཟེར་ན་གཏིང་དཔོག་པ་དེ་དེ་ཚོ་དེ་ནི་ཡོངས་སུ་རྫོགས་པ་མ་རྟོགས་པ་རྒྱུ་མཚན་དུ་བྱས་ནས་ཤེར་ཕྱིན་གྱི་དེ་ནས་ཐེག་ཆེན་གྱི་སྡེ་སྣོད་སངས་རྒྱས་ཀྱི་བཀའ་མ་རེད་ཟེར་དེ་འདྲ་ལབ་པ་ཡིན་ན། དེ་ནི་ཁྱོད་ཀྱིས་མ་རྟོགས་པས། དེ་ག་རེ་རེད། དགྲ་བཅོམ་པ་འོད་སྲུང་ཆེན་པོ་གི་རང་བཞིན་མེད་པའི་ལྟ་བ་རྟོགས་ཡོད་པ་ཉན་ཐོས་སྡེ་གཉིས་ཁྱེད་རང་གིས་རྟོགས་ཡོད་མ་རེད་མ་གཏོགས་དགྲ་བཅོམ་པ་འོད་སྲུང་ཆེན་པོ་གིས་མ་རྟོགས་པ་དེ་འདྲ་མ་རེད། དངོས་ཡོད་གནས་སྟངས་ལ་དགྲ་བཅོམ་པ་འོད་སྲུང་ཆེན་པོ་རང་བཞིན་མེད་པའི་ལྟ་བ་དེ་རྟོགས་བསྡད་ཡོད་རེད། ཡིན་ན་ཁོ་གི་རང་བཞིན་མེད་པའི་ལྟ་བ་རྟོགས་པ་དེ་ཁྱེད་རང་གིས་རྟོགས་ཡོད་མ་རེད། ཁྱེད་རང་གིས་མ་རྟོགས་པ་རྒྱུ་མཚན་དུ་བྱས་ནས། ཨ་ནི་ཁོ་རྟོགས་ཡོད་མ་རེད། དེ་ཆ་ནས་ཐེག་ཆེན་ཤེར་ཕྱིན་གྱི་མདོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་དེ་སྒྲུབ་པ་ཡིན་ན་འགྲིག་གི་ཡོད་མ་རེད། གཟུང་བྱ་མིན་པར་སུ་ཞིག་བྱེད། བྱས་ཙང་དེ་རྒྱུ་མཚན་ཏག་ཏག་མ་རེད། རྒྱུ་མཚན་ཏག་ཏག་མ་ཡིན་སོང་ཙང་ཁྱེད་རང་གི་དེ་སྐད་ཆ་དེ་ལ་ཉན་འཇོག་བྱེད་ཡ་ཡོད་མ་རེད། དེ་རྒྱུ་མཚན་འགྲོ་གི་མ་རེད། ག་རེ་རེད་ཟེར་དུས་གང་ལ། ཁྱེད་རང་གི་ཁོ་གི་རང་བཞིན་མེད་པ་རྟོགས་ཡོད་པ་དེ་ཁྱེད་རང་གིས་ཧ་གོ་གི་ཡོད་མ་རེད། དེ་ཧ་གོ་གི་མེད་རེད། ད་ཡིན་ན་ཁོ་ཤེར་ཕྱིན་ཐེག་ཆེན་གྱི་བཀའ་དེ་ཚོ་མ་རེད། ཐེག་ཆེན་གྱི་སྡེ་སྣོད་དེ་ཚོ་སངས་རྒྱས་བཀའ་རེད་མི་འདུག་ག་རེ་རེད་ཟེར་དུས་གང་། གལ་སྲིད་ཉི་མའི་དུས་ནང་ལ་རང་བཞིན་མེད་པའི་ལྟ་བ་གཏན་ལ་འབེབས་ཡོད་པ་དེ་དགྲ་བཅོམ་པ་འོད་སྲུང་ལ་སོགས་པས་རྟོགས་དགོས་ཀྱི་རེད། དེ་ཁོ་གིས་རྟོགས་མི་འདུག་ཨ་ཟེར་ནས་ཁོ་དེ་འདྲ་བཤད་འདུག་འདུག་དེ་ཁྱེད་རང་གིས་མ་རྟོགས་པ་ཙམ་རེད་མ་གཏོགས་དགྲ་བཅོམ་པ་འོད་སྲུང་གིས་མ་རྟོགས་པའི་སྐད་ཆ་མ་རེད་ཟེར་གོ། འོ་ད་དེ་འདྲ་ཅིག་གོ་བཞག་པ་ཡིན་ན། དེ་ནི་ཁོ་དགྲ་བཅོམ་པ་འོད་སྲུང་ལ་ཅིག་སྨད་ར་འགྲོ་ད་དེ་འདྲ་ཅིག་འགྲོ་ཡ་ཡོད་མ་རེད་བ། ང་ཚོ་ཡིན་པ་ཡིན་ན་དེ་ནི་མི་གཞན་དག་གིས་ཅིག་ཧ་གོ་མ་གོ་དེ་ཚོ་ང་ཚོ་དེ་ལས་སླ་པོ་རྟོགས་ཐུབ་ཀྱི་མ་རེད་བ། འོ་རྒྱུད་གང་ཟག་རྒྱུད་ཐ་དད་པའི་ཅིག་རྟོགས་དང་ཧ་གོ་དང་མ་གོ། གང་ཟག་རྒྱུད་ཐ་དད་པའི་ཅིག་ཧ་གོ་གི་ཡོད་དང་ཁོ་སྐྱོན་འདི་འདྲ་ཡོད་པ་དང་ཡོན་ཏན་འདི་འདྲ་ཡོད་པ་ང་ཚོ་ཚོད་ཚོད་ཅིག་ནས་མང་པོ་ཅིག་ཤེས་ཀྱི་ཡོད་རེད་མ་གཏོགས། དངོས་ཡོད་གནས་སྟངས་ཀྱི་ཐོག་ནས་ཁོ་གིས་ག་རེ་རྟོགས་ཀྱི་ཡོད་མེད་དང་ཁོ་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་བསམ་གྱི་ཡོད་མེད་དེ་ཚོ་ང་ཚོ་ཧ་གོ་ཡ་ཅིག་ཡོད་མ་རེད། ད་མངོན་ཤེས་ཐོབ་ཚར་ན་ཡང་ད་ཏོག་ཙམ་ཏོག་ཙམ་ཧ་གོ་ཡ་འགྲོ་བ་དང་དེ་འདྲ་ཡོང་གི་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚོ་ནི་ཁོ་ཡ་ས་ལམ་གྱི་རྟོགས་པ་མཐོན་པོ་སླེབས་བསྡད་མཁན་དང་མངོན་ཤེས་དང་གཞན་སེམས་ཤེས་པའི་མངོན་ཤེས་དེ་འདྲ་ཐོབ་པ་ནི་དེ་འདྲ་ཁོ་གནས་ཚུལ་ལོགས་ཀ་རེད་མ་གཏོགས། ད་ང་དང་ང་ཞེས་བྱ་བའི་གང་ཟག་ཡིན་པ་ཡིན་ན་གང་ཟག་རྒྱུད་ཐ་དད་པའི་ཅིག་ག་རེ་རྟོགས་ཡོད་དང་ཡོད་མེད་འོ་དེ་འདྲ་གི་ཐག་ཆོད་དགོས་ན་ཧ་ཅང་གི་ཁག་པོ་རེད། ཡིན་ན་ང་ཚོ་གི་ཚོད་དཔག་བྱས་ནས་ད་མང་པོ་ཞེ་པོ་ཅིག་ད་ཐག་གཅོད་བྱས་བཞག་དགོས་རེད། ཁོ་ཅིག་ཅིག་ཅིག་བསམ་གི་ཡོད་རེད། མིག་མ་མིག་བསམ་གི་ཡོད་རེད་ཟེར་ཏེ་ཧ་ལམ་མ་སོང་ན། ཁོ་གི་བསམ་ཚུལ་ཚང་མ་དེ་སོ་སོ་གི་དཔེ་ཇི་མ་ཇི་བཞིན་རྟོགས་གི་ཡོད་པའི་བཟོ་འདྲ་ང་ཚོ་འགྲེལ་བཤད་རྒྱབ་སྡོད་དགོས་རེད། ཡིན་ན་དེ་ཚོད་དཔག་གི་རང་བཞིན་རང་སོ་སོ་གི་ཚོད་ཚོད་རང་སོ་སོ་གི་བསམ་ཚུལ་རང་རེད་མ་གཏོགས། དེ་དངོས་ཡོད་གནས་སྟངས་ཚད་མས་གྲུབ་པའི་ཐོག་ནས་ང་ཚོ་བཤད་དགོས་མ་རེད་དེ། ཡིན་ན་པར་རིས་པར་ཁོ་དེ་འདྲའི་བསམ་གི་ཡོད་རེད། མ་འོངས་པ་ཁོ་དེ་འདྲའི་དེ་འདྲའི་གི་འཆར་གཞི་ཡོད་རེད་འདྲ་བོ་དེ་འདྲའི་ལབ་ནས་སྒྲོ་འདོགས་བྱས་ནས་མང་པོ་ཅིག་ཕར་བཤད་བཞག་གི་འདུག་ཡ་ད་དེ་འདྲའི་འདྲ་བོ་རེད། ཨང་ཡ། ད་དེ་འོག་ཏུ་ལ་འདི། མི་གནས་པའི་མྱ་ངན་ལས་འདས་པའི་ལམ་དུ་སྒྲུབ་པ། དེ་རེད་ད། ད་དོན་དག་རང་བཞིན་མེད་པའི་ལྟ་བ་དེ་མི་གནས་པའི་མྱ་ངན་ལས་འདས་པའི་ཐོབ་པ་ལ་ཡང་ཐོབ་བྱེད་ཀྱི་ལམ། འོ་དེ་ནི་དེ་ལམ་དེ་བསྒོམ་པ་ལ་བརྟེན་ནས་མི་གནས་པའི་མྱ་ངན་ལས་འདས་དེ་ཐོབ་དགོས་ཡོད་རེད་ཟེར་བ་རེད་ད། རྨོངས་པའི་སྡུག་བསྔལ་ཅན་དོན་དུ། ཆགས་དང་འཇིགས་ལས་གྲོལ་བ། མ་རེད། ཆགས་དང་འཇིགས་མཐའ་ལས་གྲོལ་བ། ད་འདི་ག་རེ་རེད། རྨོངས་པ་ཟེར་ན་ག་རེ་རྨོངས་པ་ཟེར་དུས་གང་ལ། བདག་མེད་པའི་དེ་ཁོ་ན་ཉིད་ལ་རྨོངས་པ། ལས་རྒྱུ་འབྲས་ལ་རྨོངས་པ། རྨོངས་པ་དེའི་དབང་གིས་ཆགས་སྡང་སྐྱེ། ཆགས་སྡང་དེ་ལ་བརྟེན་ནས་ལས་བསགས། ལས་བསགས་པ་ལ་བརྟེན་ནས་སྡུག་བསྔལ་སྣ་ཚོགས་མྱོང་བའི་སྡུག་བསྔལ་ཅན་དེ་ཚོ་སེམས་ཅན་དེ་ཚོ་རེད། སེམས་ཅན་དེ་ཚོ་གི་དོན་དུ་ཟེར་དེ་དོན་དག་ག་ལ་རེད་ཟེར་ན། སྡུག་བསྔལ་སྣ་ཚོགས་མྱོང་བའི་ དེ་འདྲ་གི་སེམས་ཅན་དེ་དག་གི་དོན་དུ། འོ་ད་ལྟ་རྨོངས་པའི་སྡུག་བསྔལ་ཅན་དོན་དུ་ཟེར་ཏེ། རྨོངས་པའི་ཟེར་དེ་གང་ལ་ད་གི་གང་ལ་ཞུས་ཡིན་པ། འོ་དེ་ནི་རྨོངས་པ་དེ་དག་གི་དབང་གིས་ལས་བསགས། ལས་དེ་ལ་དེ་ནི་སྡུག་བསྔལ་སྣ་ཚོགས་མྱོང་དེ་ཉིད་ཀྱི་ཨ་ནི་དེ་ནི་སྡུག་བསྔལ་ཅན་གྱི་སེམས་ཅན་དེ་དག་གི་དོན་དུ། སེམས་ཅན་དེ་དག་གི་དོན་དུ་ཐུགས་བསྐྱེད་པ། དེ་དག་སྡུག་བསྔལ་ལས་བསྐྱབ་པའི་ཆེད་དུ་འབད་པ་བྱེད་པ། དེ་དག་བདེ་བ་མཐའ་དག་དང་ལྡན་པ། སྡུག་བསྔལ་ཐམས་ཅད་དང་བྲལ་ཐུབ་པ་དེ་ཨ་ནི་བྲལ་བར་ཤོག་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་། བྲལ་ཐུབ་པ་བདག་གིས་བྱ་གི་ཡིན་བསམ་པའི་བྱང་ཆུབ་ཀྱི་སེམས་སྒོམ་དེ་ཉིད་དེ་འདྲ་ཅིག་འདུག་ཨ། འོ་དེ་ཚོ་གི་དོན་དུ། ཆགས་དང་འཇིག་ལྟ་ལས་གྲོལ་བ། འདི་ཆགས་དང་ཞེས་པའི་སྐབས་སུ་ག་རེ་རེད་ཟེར་ཏེ། དེ་འདྲའི་གི་རྨོངས་པ། བདག་མེད་པའི་དེ་ཁོ་ན་ཉིད་ལ་རྨོངས་པའི་རྨོངས་པ། འོ་ལས་རྒྱུ་འབྲས་ལ་རྨོངས་པའི་རྨོངས་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། ད་ཕུང་པོ་ལ་ཆགས་པའི་ཆགས་པ་ལ་སོགས་པ་དཔེ་དེ་འདྲ་སླེབས་དགོས་རེད། ཨ་ནི་ཕུང་པོ་ལ་ཆགས་པ་ལ་སོགས་པའི་དེ་ཆགས་པ་ལ་སོགས་པའི་ཉོན་མོངས་ལ་སོགས་པ་དེ་འདྲ་སླེབས་པ་ཡིན་ན། ཉོན་མོངས་དེའི་དབང་གིས་ལས་བསགས་ནས། ལས་བསགས་ནས་དེ་ནི་འཁོར་བ་ལ་འཁོར། ཡང་ནས་ཡང་དུ་འཁོར་བ་ལ་ཉིང་མཚམས་སྦྱོར་བསྡད་ཀྱི་རེད། དེ་ལ་ཡང་ཨ་ནི་སྲིད་པ་འཁོར་བའི་མཐའ་ཟེར་གྱི་རེད། སྲིད་པ་འཁོར་བའི་མཐའ་དེ་རེད། ད་འདི་འཇིག་ལྟ་ཆགས་སྡང་ཟེར་དེ་དེ་བྱེད། ད་འཇིག་ལྟ་ལས་འཇིག་མཐའ་ཟེར་ཅིག་འདུག་འཇིག་པའི་མཐའ་ཟེར། ཡང་། ད་འཇིག་པའི་མཐའ་ཟེར་དེ་གང་ལ་ཡང་ག་རེ། ང་ཚོ་ཉན་རང་ནང་བཞིན་གྱི་སྲིད་པ་འཁོར་བ་ལ་ཧ་ཅང་གི་འཇིགས་སྐྲག་ཆེན་པོ་སྐྱེས་ནས། དེ་གཅིག་པུ་སྤང་བའི་ཆེད་དུ་བརྩོན་ཐབས་བྱས་ནས། སྲིད་པ་འཁོར་བ་ལས་འཁོར་བའི་སྡུག་བསྔལ་གཅིག་པུ་ལས་ཐར་ཐབས། དེ་ཙམ། དེ་ལས་ཐར་བའི་ཐར་པ་ཙམ་དོན་དུ་གཉེར། དེ་ལས་ཐར་ཐབས་ཙམ་བྱས་ནས། འོ་ནས་འབད་པ་བྱས་ནས་ཡང་དེ་འདྲ་བྱེད་འོང་དུས་གང་ལ་ད་ག་རེ་ཐོབ་ཀྱི་རེད། མཐར་ཐུག་དེ་ལ་ཞི་བ་རྐྱང་པ་ཟེར་དུས་གང་ཞི་བ་ཕྱོགས་གཅིག་པ་དེ་འཁོར་བ་ལས་ཐར་ཙམ་གྱི་མྱང་འདས་དེ་ནི་ཉན་རང་གཉིས་ཀྱི་དེ་ནི་ཐར་པ་ཙམ་ཐོབ་འགྲོ་གི་ཡོད་རེད། འོ་དེ་ནི་ཉན་རང་གཉིས་ཀྱི་ཐར་པ་ཙམ་ཐོབ་སོང་དུས་དེ་ལ་ཡ་ག་རེ་ཞི་མཐའ་ཟེར་གི་རེད། ཞི་བའི་མཐའ་གཅིག་ལ་ཞི་བའི་མཐའ་ལ་ལྷུང་འགྲོ་གི་རེད། དེ་ཙམ་དོན་དུ་གཉེར་ནས་འགྲོ་ནས། ཁོ་དེ་ཙམ་ཐོབ་ནས་བསྡད་བསྡད་པ་ཡིན་ན་གཞན་དོན་རྒྱུན་ཆད་འགྲོ་གི་རེད། གཞན་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། འོ་དེ་བྱས་ནས་ཞི་བའི་མཐའ། ཞི་བའི་མཐའ་ལ་ལྷུང་འགྲོ་གི་རེད། འོ་དེ་ཡིན་དུས་ག་ལ་ད་གི་ལས་དང་ཉོན་མོངས་དབང་གིས་ཡང་ནས་ཡང་དུ་འཁོར་བ་ལ་སྐྱེ་བ་ལེན་པ་སྲིད་པ་འཁོར་བའི་མཐའ་རེད། དེ་འདྲའི་ཡང་ནས་ཡང་དུ་ལས་དང་ཉོན་མོངས་དབང་གིས་ཡང་ནས་ཡང་དུ་དེ་ནི་འཁོར་བ་ལ་སྐྱེ་བ་ལེན་པ། ལས་དང་སྐྱེ་བ་ལེན་བྱེད་ཀྱི་ལས་དང་ཉོན་མོངས་གཉིས་པོ་དེ་ཏག་ཏག་སྤང་ཐུབ་སོང་པ་ཡིན་ན། སྲིད་པ་འཁོར་བ་སྤངས་པའི་ཆད་པའི་མྱང་འདས་ཟེར་ཡ་དེ་ཆགས་འགྲོ་གི་རེད། འོ། ད་དོན་དག་སྲིད་མཐའ་ཞི་མཐའ་གཉིས་ཀ་ལས་གྲོལ་དགོས་ཀྱི་ཡོད་རེད། འདི་ཆགས་དང་འཇིག་མཐའ་ལས་གྲོལ་བ་ཟེར། མཐའ་ལས་གྲོལ་བ་དེ་མཐའ་དེ་ལ་མཐའ་གཉིས། སྲིད་པ་འཁོར་བའི་མཐའ་དང་ཞི་བ་མྱང་འདས་ཀྱི་མཐའ་གཉིས་ལས་གྲོལ་བ་ཟེར། འོ་དེ་གོ་དགོས་རེད། ད་གི་ཡུལ་གྱི་སེམས་ཅན་སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་བའི་དོན་དུ་ཨ་ནི་སེམས་བསྐྱེད་པའི་སྲིད་པ་འཁོར་བའི་ལས་དེ་ནི། དོན་དག་ག་རེ་རེད་ཟེར་དུས་གང་ལ་ང་ཚོ་ནམ་རྒྱུན་སྲིད་པའི་སྲིད་ལ་མི་གནས་ཤིང་སྙིང་རྗེའི་ཞི་ལ་མི་གནས་དང་ཟེར་དུས་མངོན་རྟོགས་རྒྱན་གྱི་ནང་ལོགས་ལ། སྲིད་པའི་སྲིད་མཐའ་ལ་མི་གནས་པར་བྱེད་ཀྱི་རེད་ཟེར། བདག་མེད་རྟོགས་པའི་ལྟ་བ་དེ་གི་ག་རེ་རེད། སྲིད་པ་འཁོར་བའི་མཐའ་ལ་མི་གནས་པར་བྱེད་ཀྱི་རེད། ག་རེ་བྱེད་རེད་ཟེར་དུས་གང་འཁོར་བའི་རྩ་བ་བདག་འཛིན་གཙང་མ་གཙང་རྐྱང་མེད་པ་བཟོ་ཡོང་དུས་གང་ལ་ཡང་འཁོར་བ་ལ་འཁོར་བའི་མཐའ་དེ་སྤངས་འགྲོ་གི་རེད། སྙིང་རྗེའི་ཞི་ལ་མི་གནས་དང་། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཐབས་ཀྱི་ཆ་དེ་ག་རེ་རེད། ཞི་མཐའ་ལ་གཏོང་བ་ལ་ཞི་མཐའ་དེ་བཀག་གི་རེད། བྱས་ཙང་དེ་ནི་སྲིད་མཐའ་དང་ཞི་མཐའ་གཉིས་ཀ་ལས་གྲོལ་སོང་པ་ཡིན་ན་ད་ག་རེ་ཡོད་རེད། མི་གནས་པའི་མྱ་ངན་ལས་འདས་པའི་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཐུབ་ཀྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་དེ་ཐོབ་སོང་ན་རང་གཞན་གཉིས་ཀའི་དོན་ཡོངས་སུ་རྫོགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་གང་ལ་མཐའ་གཉིས་དང་གྲོལ་བ་ལས། འཁོར་བར་གནས་པར་གྲུབ་འགྱུར་པ། འདི་ནི་སྟོང་ཉིད་འབྲས་བུ་ཡིན། དེ་འདྲ་གི་སྲིད་མཐའ་དང་ཞི་མཐའ་གཉིས་ཀ་ལས་གྲོལ་བའི་གང་ཟག་དེ་འདྲ་དེ། སེམས་ཅན་སྡུག་བསྔལ་ལས་གྲོལ་བའི་ཆེད་དུ་དང་སེམས་ཅན་གྱི་དོན་ལ་ཡང་འཁོར་བ་ལ་གནས་ཀྱི་ཡོད་རེད། འཁོར་བར་གནས་པར་འགྲུབ་འགྱུར་བ། ཁོ་རང་བསམ་བཞིན་དུ་སྲིད་པ་ལ་འཁོར། སྲིད་པ་ལ་སྐྱེ་བ་བཞེས། སྐྱེ་བ་བཞེས་པའི་ཐོག་ནས་ཨ་ནི་སེམས་ཅན་གྱི་སྡུག་བསྔལ་སེལ་ཐབས་བྱེད་ཀྱི་ཡོད་རེད། སེམས་ཅན་གྱི་སྡུག་བསྔལ། སེམས་ཅན་སྡུག་བསྔལ་ལས་སྐྱབས་ཐབས་བྱེད་ཀྱི་ཡོད་རེད། འཁོར་བ་ལ་ཁོ་གནས་ཀྱི་ཡོད་རེད། དེ་ཚོ་ཡང་ག་རེ་རེད་ཟེར། གཙོ་བོ་དེ་ག་རེ་རེད་ཟེར་དེ་ག་རེ་གི་བྱིན་རླབས་རེད། ག་རེ་གི་འབྲས་བུ་རེད། ག་རེ་གི་གྲུབ་འབྲས་རེད་ལབ་པ་ཡིན་ན་དེ་སྟོང་ཉིད་རང་བཞིན་མེད་པ་བསྒོམས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འབྲས་བུ་རེད་ལབ་པ་རེད། འཁོར་བར་གནས་པར་འགྲུབ་འགྱུར་བ། འདི་ནི་སྟོང་ཉིད་འབྲས་བུ་ཡིན། འོ་དེ་འདྲའི་ཅིག་གནས་ཐབས་ཁོ་ག་རེ་རེད། ང་ཚོ་བླ་མ་མཆོད་པ་ནང་དེ་ཡོད་ར། མེ་ནང་བསྐལ་པ་སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོ་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུངས་འདུག་སེམས་ཅན་གཅིག་གི་ཆེད་དུ། མེ་གི་ནང་ལོགས་ལ་བསྐལ་པ་ནས་བསྐལ་པ་གནས་དགོས་ཀྱི་ཡོད་པ་ཡིན་ན། དེ་ནི་གནས་ཐུབ་ཀྱི། ང་གནས་ཀྱི་ཡིན་བསམ་པའི་སྙིང་སྟོབས་དང་ལྷག་བསམ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡོད་རེད། དེ་འདྲ་གི་འཁོར་བའི་ནང་ལ་ཡང་སེམས་ཅན་གྱི་དོན་ལ་དེ་འདྲ་ཅིག་གནས་ཡག་གི་སྙིང་སྟོབས་ཅིག་སླེབས་ཡག་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་གང་རང་བཞིན་མེད་པ་རྟོགས་པའི་ལྟ་བ་དེ་གི་འབྲས་བུ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ཏུ། ཕྱོགས་གཅིག་ཏུ་སྙིང་རྗེ་ཆེན་པོ་དང་བྱང་ཆུབ་ཀྱི་སེམས་ཀྱི་འབྲས་བུ་ཆགས་ཀྱི་ཡོད་རེད། འོ་དེ་ཡིན་དུས་གང་ལ་ད་ལྟ་འདི་ནི་སྟོང་ཉིད་འབྲས་བུ་ཡིན་ཟེར་ཏེ་རླབས་ཆེན་པོ་རེད་དོ། འོ་དེར། མི་གནས་པའི་མྱང་འདས་འགྲུབ་པར་ངེས་པར། དེ་མི་གནས་པའི་མྱང་འདས་ཐོབ་པ་ལ་སངས་རྒྱས་གོ་འཕང་ཐོབ་པ་ལ་ཟེར་བ་རེད། སྟོང་ཉིད་རྟོགས་པ་ལ་རག་ལུས་ཏེ། རང་བཞིན་མེད་པ་རྟོགས་པའི་ལྟ་བ་དེ་ལ་རག་ལུས་ཏེ། ཁ་སང་ཡུལ་གྱི་གང་ལ་ཡང་མི་གནས་པའི་མྱང་འདས་ཐོབ་པ་ལ་ཡང་ཨ་ལས་དགྲ་བཅོམ་པ་གཉིས་དང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་ཨ་ནི་རང་བཞིན་མེད་པ་རྟོགས་དགོས་ཀྱི་མ་རེད། འོ་དེ་འདྲ་ལ་འོར་བ། འོ་དེ། གང་ཟག་དང་ཕུང་པོ་ལ་བདེན་པར་རྨོངས་པའི་འཁོར་བར་འཁོར་བའི་སེམས་ཅན་སྡུག་བསྔལ་ཅན་རྣམས་ཀྱི་དོན་དུ། ད་ལྟ་གི་ལབ་ཚར། སོ་སོ་སྐྱེ་བོ་རྣམས་ལྟར་ཕུང་པོ་ལ་བདེན་པར་ཆགས་པའི། བྱས་ཙང་ང་ཚོ་སོ་སོ་སྐྱེ་བོ་དེ་ཚོ་ནི་སོ་སོ་ཕུང་པོ་བདེན་པར་འཛིན། དེ་ལ་བརྟེན་ནས་ཕུང་པོ་ལ་ཆགས་པའི་ཆགས་པ་སྐྱེ། ཆགས་པའི་ལས་ཉོན་གྱི་དབང་གིས་འཁོར་བར་འཁོར་བའི་རྟག་མཐའ་ལྷུང་བ། རྟག་མཐའ་ཟེར། འོ་སྲིད་པ་འཁོར་བའི་མཐའ་ལ་ལྷུང་སོང་ན་རྟག་མཐའ་ལ་ལྷུང་། རྟག་མཐའ་ལ་ལྷུང་། སྤྱིར་བཏང་གི་ཆ་ནས་ང་ཚོ་རྟག་ཆད་ཀྱི་མཐའ་ཟེར། མཐའ་གཉིས་སྤངས་ཚར། མཐའ་གཉིས་དེ་བཞག་ཚར། འདྲ་མི་འདྲ་མང་པོ་ཡོད། བསམ་བློ་དང་འདྲ་མི་འདྲ་ཁོ་སྐབས་ཐོག་སྐབས་ཐོག་གི་བསམ་བློ་འདྲ་མི་འདྲ་བཏང་གི་ཡོད་རེད། ད་ལྟ་འདི་སྐབས་ཀྱི་རྟག་མཐའ་ཟེར་དུས་གང་ལ་ལས་དང་ཉོན་མོངས་པའི་དབང་གིས་ཡང་ནས་ཡང་དུ་པའི་མུ་མཐའ་མེད་པའི་འཁོར་བ་ལ་སྐྱེ་བ་ལེན་བསྡད་ཡ་དེ་ལ་རྟག་མཐའ་ལ་ལྷུང་ཟེར་ཏེ། འོ་དེ་རེད། ཉན་རང་རྣམས་དང་འཁོར་བའི་སྡུག་བསྔལ་གྱིས་འཇིགས་ནས། ད་གི་ཡུལ་གྱི་འཇིགས་ཟེར་ཏེ། འོ་དེ་ནི་འཁོར་བའི་སྡུག་བསྔལ་ལས་འཇིགས་ནས། སྲིད་པར་སྐྱེ་བ་ཙམ་ཆད་པ་ལས་བྱུང་བའི་མྱང་འདས་ཐོབ་བྱར་བྱེད་པའི་ཆད་མཐར་ལྷུང་བས། བྱས་ཙང་དེ་ཁོ་འཁོར་བ་སྤངས་པའི་མྱང་འདས་ཙམ་ཐོབ་སོང་ན་ཆད་མཐར་ལྷུང་འགྲོ་གི་རེད། རྟག་མཐའ། ལས་ཉོན་དབང་གིས་ཡང་ནས་ཡང་དུ་འཁོར་བ་ལ་སྐྱེ་བ་ལེན་བསྡད་ན་རྟག་མཐའ་ལ་ལྷུང་འགྲོ་གི་རེད། འོ། དེའི་སྐྱེ་བ་ཆད་ཙམ་གྱི་མྱང་འདས་ཐོབ་སོང་ན་ཆད་མཐར་ལྷུང་འགྲོ། དེ་འདྲའི་གི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་དགོས་ཀྱི་ཡོད་རེད། འོ་ལྷུང་། ཆད་མཐར་ལྷུང་བའི་མཐའ་གཉིས་ཀ་ལས་གྲོལ་བར། མཐའ་གཉིས་ཀ་ལས་གྲོལ་ཐུབ་མཁན་དེ་སུ་རེད་ལབ་པ་ཡིན་ན། དེ་འདྲའི་གི་སྲིད་པ་འཁོར་བའི་མཐའ་དང་ཨ་ནི་ཆད་མཐའ་མྱང་འདས་གཉིས་ཀ་མཐའ་གཉིས་དེ་ལས་གྲོལ་ཐུབ་མཁན་དེ་སུ་རེད་ཟེར་ན། བྱང་སེམས་འཕགས་པ་རྣམས། འོ་དེ་བྱང་ཆུབ་སེམས་དཔའ་འཕགས་པའི་གང་ཟག་དེ་ཚོ་བྱང་སེམས་འཕགས་པ་དེ་ཚོ་རེད། སྙིང་རྗེའི་དབང་གིས་འཁོར་བར་གནས་པར་འགྲུབ་པར་འགྱུར་བ་འདི་ནི། ད་བྱས་ཙང་སྙིང་རྗེའི་དབང་གིས་ཁོ་འཁོར་བ་ལ་དཔེ་སེམས་ཅན་གཅིག་གི་དོན་དུ་ཡང་དཔེ་འཁོར་བ་ལ་དཔེ་ཡུན་རིང་པོ་དེ་འདྲ་གནས་ཀྱི་ཡོད་རེད། འོ་དེ་གནས་ཐུབ་པ་དེ་ག་རེ་ཟེར་ན་སྟོང་ཉིད་རྟོགས་པའི་འབྲས་བུ་རེད། སྟོང་ཉིད་རྟོགས་པ་དང་བྲལ་ན། སྟོང་ཉིད་མ་རྟོགས་ན། བྲལ་ན། འཁོར་བར་གནས་སུ་ཟིན་ཀྱང་། ད་འཁོར་བ་ལ་ཅི་ནས་ཅིག་འཁོར་བའི་གནས་སྐབས་ལ་ཡང་འཁོར་བའི་སྡུག་བསྔལ་རང་མཚན་པ་ཉམས་སུ་མྱོང་ནས་དེས་སུན་ན། ད་དཔེ་སྟོང་ཉིད་མ་རྟོགས་པ་ཡིན་ན་ཨ་ནི་ལས་དང་ཉོན་མོངས་དབང་གིས་འཁོར་བ་ལ་ཡང་ནས་ཡང་དུ་ཉིང་མཚམས་སྦྱོར་ནས་བསྡད་ཀྱི་རེད། སྐྱེ་བ་ལེན་ནས་བསྡད་ཀྱི་རེད། གལ་སྲིད་ཉེས་དམིགས་དེ་འདྲ་ཅིག་ལེན་པ་ཡིན་ན་པ་རི་ཚན་དེ་ནི་སོ་སོ་དེ་ལ་ཡང་དེ་ནི་སྐྱོ་བ་སྐྱེས་ནས། སྡུག་བསྔལ་རང་མཚན་པ་མྱོང་ནས། ད་འཁོར་བའི་སྡུག་བསྔལ་དངོས་གནས་དུ་མྱོང་ནས་ལབ་དགོས་རེད། འདི་རང་མཚན་པ་ཟེར་དེ་འཁོར་བའི་སྡུག་བསྔལ་ད་དཔེ་ཁྱོན་ནས་དངོས་གནས་དུ་མྱོང་གི་རེད། དམྱལ་བ་ཡི་དྭགས་དུད་འགྲོ། འོ་དེ་ནས་མི་གི་སྡུག་བསྔལ་ཡིན་ན་སྐྱེ་རྒ་ན་འཆི་དཔེ་ལས་དང་ཉོན་མོངས་དབང་གིས་བྱུང་བའི་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་འོ་དེ་ནས་མཚན་ཉིད་པ་མྱོང་གི་རེད། ཉམས་སུ་མྱོང་ནས། དེས་སུན་ནས་ཟེར་ན། ད་དེ་ལ་ཡང་དཔེ་མི་འདོད་པ་སྐྱེས་ནས་སོ་སོ་དེ་དང་བྲལ་འདོད་སྐྱེས་ནས་ཆད་པའི་མཐར་ལྟུང་བར་འགྱུར་བའི་ཕྱིར་རོ། འོ་གལ་སྲིད་ཉེས་དམིགས་ཀྱི་ཅིག་འོ་དེ་ནས་ད་སོ་སོ་སྡུག་བསྔལ་དཔག་ཏུ་མེད་པ་མྱོང་འོང་དུས་གང་ལ་སྡུག་བསྔལ་དེ་ལ་ཡིད་སུན། སྡུག་བསྔལ་དེ་ལས་འབྲལ་འདོད་སྐྱེས། འབྲལ་འདོད་སྐྱེས་ནས་ད་གལ་སྲིད་ཉེས་དམིགས་ཅིག་ཐབས་ལ་བརྩོན་པ་ཡིན་ན་ཡང་། ཞི་བའི་མཐར་ལྟུང་འགྲོ་གི་རེད། འོ་དེ་རེད། ད་གསུམ་པ་དེ་རེད། དེས་ན་གྲོལ་བ་དོན་གཉེར་གྱིས་སྟོང་ཉིད་བསྒོམ་རིགས་པར་གདམས་པ། ད་དེ་ཡིན་རྒྱུ་མཚན་དེ་ཡིན་ཕྱིར་ན་ད་སྡུག་བསྔལ་ལས་ཡོངས་སུ་གྲོལ་ཐུབ་མཁན་གྲོལ་བར་འདོད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ངེས་པར་དུ་རང་བཞིན་མེད་པས་སྟོང་པའི་ལྟ་བ་དེ་ངེས་པར་དུ་སྒོམ་རིགས་ཀྱི་རེད། ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། འོ་ད་གསུང་གོ་ད། ད་དེ་ག་རེ་གསུང་གི་འདུག་ཟེར་འདི། དེ་ལྟར་སྟོང་པ་ཉིད་མཆོག་ལ། སུན་འབྱིན་པ་ནི་འཐད་མ་ཡིན། འོ་དེ་འདྲ་ཡིན་སོང་ཙང་། ད་སྟོང་པ་ཉིད་རང་བཞིན་མེད་པའི་ལྟ་བ་གཏན་ལ་འབེབས་འོང་དུས་གང་ལ་དེ་ལ་ཡ་གཅིག་པའི་ཞེ་པོ་གཅིག་པའི་དེ་ནི་ཁྱོད་དེ་འགྲིག་གི་མ་རེད་ཟེར་ནས་དེ་ལ་ཡ་སུན་འབྱིན་དང་གཅིག་ཕྱོགས་མང་པོ་ཅིག་བཟུང་ནས་སོ་སོ་གི་འདོད་ཕྱོགས་སུ་བཟུང་ནས་དངོས་ཡོད་གནས་སྟངས་ག་རེ་ཡིན་མིན་དེ་ལ་བློ་ཁ་མ་ཕྱོགས་པ་བྱས། འོ་དེ་ལ་ཡ་གཅིག་དེ་འགྲིག་གི་མ་རེད། དེ་དཔེ་ཁྱོད་ནི་གཅིག་དེ་ཡོད་རེད་ཟེར་འགྲོ་ད་དེ་འགྲིག་གི་འོ་སྒྲོ་འདོགས་དང་སྐུར་འདེབས་འདྲ་མི་འདྲ་དེ་འདྲའི་ཕྱོགས་མ་བཟུང་བ་བྱས་ནས་ལབ་དགོས། དེ་ལྟར་སྟོང་ཉིད་མཆོག་སྟོང་པ་ཉིད་མཆོག་ལ་སུན་འབྱིན་པ་ནི་འཐད་མ་ཡིན། བྱས་ཙང་དེ་འདྲ་གི་སྟོང་པ་ཉིད་ ཕྱོགས་ལ་རང་བཞིན་མེད་པའི་སྟོང་པའི་སྟོང་ཉིད་ཀྱི་ཕྱོགས་ལ་ཡ་སུན་འབྱིན་འདྲ་མི་འདྲ་སྐྱོན་བརྗོད་འདྲ་མི་འདྲ་དེ་འདྲ་མ་བྱས་པ་བྱས། དངོས་ཡོད་གནས་སྟངས་ག་རེ་ཡིན་མིན་དེ་སོ་སོ་གི་དེ་དང་དེ་ལས་འོ་དེ་ནི་སློབ་སྦྱོང་བྱས་ཉམས་ལེན་བྱས་པའི་ཐོག་ནས་ད་དེ་དངོས་ཡོད་གནས་སྟངས་དེ་རྟོགས་པ་བྱས་ནས། མ་གཏོགས་དེ་འགྲིག་གི་མི་འདུག་དེ་དཔེ་ཅིག་བྱས་ན་དཔེ་ཆད་མཐའ་ལྷུང་འགྲོ་གི་རེད། རྟག་མཐའ་ལྷུང་འགྲོ་གི་རེད། འོ་དེ་ཅིག་སྒོམ་དགོས་གི་མ་རེད། དེ་ནི་སྒོམ་ཡ་ཡོད་མ་རེད་འགྲོ། དེ་འདྲའི་སྐྱོན་བརྗོད་འདྲ་མི་འདྲ་མ་བྱས་པ་བྱས་ནས། དེས་ན་ཐེ་ཚོམ་མི་ཟ་བར། འོ་རྒྱུ་མཚན་དེ་ཡི་ཕྱིར་ན་དེ་ལ་རང་བཞིན་མེད་པའི་ལྟ་བ་སྒོམ་འོང་དུས་གང་ལ་དེ་ལ་ཐེ་ཚོམ་ཙམ་ཡང་མ་ཟ་བ་བྱས་ནས་ངེས་པར་དུ་ད་དེ་ངེས་པར་དུ་རང་བཞིན་མེད་པའི་སྟོང་ཉིད་དེ་སྒོམ་དགོས་ཀྱི་ཡོད་རེད། སྟོང་པ་ཉིད་ནི་བསྒོམ་པར་བྱ། བྱས་ཙང་། ཡང་དེ་ལ་སློབ་སྦྱོང་མ་བྱས་ཏེ་སྟོང་པ་ཡིན་མིན་ཡིན་གྱི་ཐེ་ཚོམ་མ་ཟ་ཟེར་གོ་མ་རེད། འདི་སྐབས་ཀྱི་ཐེ་ཚོམ་ཟ་ཟེར་ཏེ་འོ་དེ་ནི་ང་ཚོ་ཉོན་མོངས་ཅན་གྱི་ཐེ་ཚོམ་དེ་འདྲའི་མ་ཟ་བ་བྱས་ནས་ངེས་པར་དུ་དེ་ལ་ཡང་ཅིག་སྒྲོ་སྐུར་གྱི་དེ་ཅིག་ཁོ་སྐྱོན་བརྗོད་འདྲ་མི་འདྲ་མ་བྱས། ཉོན་མོངས་ཅན་གྱི་ཐེ་ཚོམ་མ་སྐྱེ་བ་བྱས་ནས་སོ་སོ་གི་དེ་ནི་སྟོང་ཉིད་ཀྱི་དོན་ལ་ཡང་སློབ་སྦྱོང་བྱས་ཉམས་ལེན་བྱས་པའི་ཐོག་ནས་ངེས་པར་དུ་སྟོང་ཉིད་སྒོམ་དགོས་ཀྱི་ཡོད་རེད་ཟེར། ད་དེ་རེད། ད་སྟོང་ཉིད་མ་བསྒོམས་ན་དེ་ནི་ད་དེ་ད་ག་རང་རེད། དེ་ནི། ཤེས་པས་སྲིད་ལ་མི་གནས་ཤིང་ཟེར་ཏེ་སྲིད་པ་འཁོར་བ་གི་མཐའ་ལས་ཡང་གྲོལ་ཐུབ་ཀྱི་མ་རེད། འོ་འདི་རེད་ད། དེས་ན་སྔར་བཤད་པ་དེ་ལྟར་སྟོང་པ་ཉིད་ཀྱི་ཕྱོགས་ལ་སུན་འབྱིན་པ་ནི་འཐད་པ་མ་ཡིན་ཏེ། འོ་སྔོན་ལ་གོང་ལ་ཡང་དེ་ནི་རང་བཞིན་གྱིས་སྟོང་པ་གཏན་ལ་འབེབས་འོང་དུས་གང་ལ་དེ་ལ་ཡང་དེ་ནི་ཨ་ནི་སྐྱོན་བརྗོད་མང་པོ་ཞིག་བྱས་སོང་བ། རྩོད་པ་མང་པོ་ཞིག་རྩོད་སོང་བ། འོ་དེ་འདྲ་དེ་ཚོ་འཐད་ཀྱི་མ་རེད། འཐད་པ་མ་ཡིན་ཏེ། འོག་ནས་འཆད་པའི་རིགས་པ་རྣམས་ཀྱིས་ཀྱང་གནོད་པའི་ཕྱིར་རོ། ད་འོག་ལ་མ་ཡང་དེ་ནི་རིགས་པ་མང་པོ་འོ་དེ་ནི་གསུང་གི་ཡོད་རེད། ད་སྟོང་ཉིད་སྒྲུབ་བྱེད་ཀྱི་རིགས་པ། ཨ་ནི་ད་སྟོང་པ་ཉིད་དེ་ནི་གི་རྣམ་གཞག་མ་བྱས་ན་དེ་ལ་ཡང་དེ་ནི་འོ་སྐྱོན་ག་རེ་ཡོད་མེད་དེ་ད་དེ་འདྲ་གི་འོ་དེ་ནི་དགག་ཕྱོགས་སྒྲུབ་ཕྱོགས་གཉིས་ཀ་ནས་རིགས་པ་མང་པོ་ཞིག་གསུང་གི་ཡོད་རེད། འོ་དེ་ཚོ་ཡང་གནོད་ཀྱི་རེད། དེས་ན་ཉན་རང་གི་བྱང་ཆུབ་ཐོབ་པར་འདོད་པས་ཀྱང་། འོ་བྱས་ཙང་ཨ་ལས་སངས་རྒྱས་ཐོབ་པ་དེ་ལྟ་ཞོག་ཉན་རང་གི་བྱང་ཆུབ་ཐོབ་པ་ཡིན་ན་ཡང་ངེས་པར་དུ་སྟོང་པ་ཉིད་ལ་ཐེ་ཚོམ། ཉོན་མོངས་ཅན་གྱི་ཐེ་ཚོམ་མ་ཟ་བ་བྱས་ནས་སྟོང་ཉིད་ངེས་པར་དུ་བསྒོམ་པར་བྱ་དགོས་ཀྱི་རེད། དེས་ན་ཉན་རང་གི་བྱང་ཆུབ་ཐོབ་པར་འདོད་པས་ཀྱང་ཐེ་ཚོམ་མི་ཟ་བར་སྟོང་པ་ཉིད་བསྒོམ་པར་བྱ་སྟེ། རང་བཞིན་གྱིས་སྟོང་པ་ངེས་པར་དུ་བསྒོམ་དགོས་ཀྱི་རེད། བདེན་འཛིན་འཁོར་བའི་རྩ་བར་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་ཡིན་ལ། དེའི་ཞེན་ཡུལ་སུན་མ་ཕྱུང་བར་ཐར་པ་ཐོབ་པ་མི་སྲིད་པའི་ཕྱིར་རོ། བྱས་ཙང་། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཉོན་མོངས་ཅན་གྱི་མ་རིག་པ་རེད། འཁོར་བའི་རྩ་བ་རེད། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་རེད། རྟེན་འབྲེལ་ཡན་ལག་12ནང་ཚན་གྱུར་པའི་མ་རིག་པ་དེ་ཆགས་བསྡད་ཡོད་རེད། དེ་མེད་པ་བཟོ་མ་ཐུབ་པ་དང་འཁོར་བ་ལས་ཐར་ཐུབ་ཀྱི་མ་རེད། དེ་ཡིན་སོང་ཙང་ངེས་པར་དུ་རང་བཞིན་མེད་པའི་ལྟ་བ་དེ་ངེས་པར་དུ་སྒོམ་དགོས་ཡོད་རེད། འོ་དེ་རེད། མདོར་བསྡུས་བཞག་པ་ཡིན་ན་ཐུག་ས་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་དུས་གང་ལ། དོན་དག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་མ་རིག་པ་དང་དེ་ཡང་ཉོན་མོངས་ཅན་གྱི་མ་རིག་པ་ངོས་འཛིན་བྱེད་ཐུབ་མིན་ལ་རག་ལས་ཡོད་རེད་ད། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ། ང་རང་བཞིན་གྱིས་གྲུབ་པའི་འཛིན་པའི་འཛིན་པ། ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ལ་སོགས་པ། འོ་དེ་ནི་དོན་དག་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཀ་དེ། ཉོན་མོངས་ཅན་གྱི་མ་རིག་པའི་ངོ་བོ་བཞག་ཐུབ་སོང་པ་ཡིན་ན། ད་དེ་ནི་ད་ལྟ་འདིའི་སྐབས་སུ་ཁ་སང་ཡུལ་གྱི་ང་ཚོ་མ་ཤེས་འོང་དུས་གང་ལ་ཐུན་མོང་མ་ཡིན་པའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཉོན་མོངས་ཡང་ངོས་བཟུང་ཐུབ་ཡོང་གི་ཡོད་རེད། འོ་དེ་ནི་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཉོན་མོངས་ངོས་བཟུང་ཟེར་དུས་གང་ལ་ག་རེ་ལ་འོ་རེད་ཟེར་དུས་གང་ལ། ཁོ། རང་བཞིན་གྱིས་གྲུབ་པ་དང་དེ་གིས་དྲངས་པའི་ཆགས་སྡང་རྨོངས་གསུམ་ལ་སོགས་པ་ད་ག་རེ་ཟེར་ནས་གྲུབ་མཐའ་འོག་མ་ཚོ་གི་ཡིན་པ་ཡིན་ན་རང་བཞིན་གྲུབ་པ་འཛིན་པའི་འཛིན་པ་བློ་དོན་མཐུན་ཡིན་ཟེར་གི་རེད། བློ་དོན་མཐུན་ན་དེས་དྲངས་པའི་ཆགས་སྡང་ཉོན་མོངས་ཡོང་ཟེར་གི་མ་རེད་བ། བྱས་ཙང་ཐལ་འགྱུར་བས་བྱས་ན་དེ་བློ་དོན་མཐུན་མ་རེད། དེ་བློ་ལོག་ཤེས་རེད་ཟེར། དེ་གིས་ཉོན་མོངས་ཐམས་ཅད་དྲང་གི་རེད་ཟེར་ནས་རྣམ་གཞག་བཤད་ཤེས་མཁན་དེ་སུ་ཡོད་རེད་ཟེར་དུས་ཐལ་འགྱུར་བ་མ་གཏོགས་མེད་སོང་ཙང་འོ་དེ་གི་ཆ་ནས། བྱས་ཙང་གྲུབ་མཐའ་འོག་མ་ཁ་སང་ནས་ཟེར་ཡིན་པ་རྩ་ཉོན་དྲུག་གི་ནང་ཚན་གྱི་ཐེ་ཚོམ་དང་ལྟ་བ་དང་མ་རིག་པ་གསུམ་དེ་ལ་ཉོན་མོངས་ཅན་ཉོན་མོངས་ཅན་ཉོན་མོངས་ཅན་ཟེར་ནས་ཨུ་ཚུགས་བརྒྱབ་ནས་དེ་ཟུར་ལ་ཉོན་མོངས་ཅན་ཉོན་མོངས་ཅན་གྱི་མ་རིག་པ་ཉོན་མོངས་ཅན་གྱི་ལྟ་བ་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ནས་སྦྱར་གི་འདུག་དེ་སྦྱར་དགོས་ཡ་དེ་ག་རེ་ཟེར། ཁོ་རང་ཚོ་གི་ཉོན་མོངས་ཅན་དང་ཉོན་མོངས་ཅན་མ་ཡིན་པ་གཉིས་ཕྱེ་ཡོང་དགོས་རེད། འོ་དེ་གི་འགྲིག་ཡོད་མ་རེད། ཐལ་འགྱུར་བས་བྱས་ན་དེ་ལ་ཉོན་མོངས་ཅན་ཁྱོན་ནས་སྦྱར་དགོས་ཀྱི་མ་རེད། ཁོ་ག་རེ་རེད་ཟེར་དུས་གང་ལ་འཇིག་ལྟ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི། དོན་དག་ག་རེ་རེད་ཟེར། རྩ་ཉོན་དྲུག་གི་ནང་ཚན་གྱི་མ་རིག་པ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་རེད། ཐེ་ཚོམ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་རེད། ལྟ་བ་ལ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཡིན་དགོས་ཀྱི་ཡོད་རེད། དེ་འོ་དེ་ཡི་ཆ་ནས་ཁོ་ལ་ཡ་དེ་ནི་ཉོན་མོངས་ཅན་ཉོན་མོངས་ཅན་སྦྱར་དགོས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ད་ཉོན་མོངས་ཅན་གྱི་མ་རིག་པ་སྤངས་པ་ལ་ངེས་པར་དུ་རང་བཞིན་མེད་པ་མ་རྟོགས་བར་དུ་དེ་ཁོ་སྤང་ཐུབ་ཀྱི་ཡོད་མ་རེད། འོ་དེ་རེད། དེ་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ག་དེ་ན་དེ་ཚིག་དེ་ག་དེ་ན་གསུང་གི་འདུག་དེ་ང་ཚོ་ལ་ཡིན་ན་ག་དེ་ཁྱེད་རང་ཚོ་དེ་གཟིམ་ཤོག་ཨ། དེ་དག་ངེས་པར་དུ་གཟིམ་ཤོག་རྩ་ཤེ་གི་དོན་དག་རྡོག་རྡོག་བྱས་ནས་དེ་ནང་ལ་གསུང་ཡོང་གི་ཡོད་རེད། བདེན་བཞི་གི་འགྲོ་སྟངས་ཚང་མ་དེ་ནང་ལ་གསུང་། ནང་པ་སངས་རྒྱས་པའི་ཆོས་ཀྱི་ངོ་སྤྲོད་ཚང་མ་དེ་ཚིག་ཤོ་ལོ་ཀ་དེ་ནང་ལ་འདུས་ཡོང་གི་ཡོད་རེད། ཁྱེད་རང་ཚོ་དེ་ངེས་པར་དུ་བློ་འཛིན་བྱེད་ཤོག་ཨ། དེ་གི་དོན་ལ་བསམ་བློ་བཏང་ཤོག་དེ་ལ་སློབ་སྦྱོང་བྱེད་ཤོག་གསུང་གི་འདུག། དེ་འདྲ་གི་ཚིག་རྩ་བ་ཆེན་པོ་ཅིག་ག་དུས་ཡིན་ན་གསུངས་བསྡད་ཡ་དེ་ག་རེ། ལས་དང་ཉོན་མོངས་ཟད་པའི་མཐར་ཟེར་ཡ་དེ། ང་རང་ཚོ་རང་རང་སོ་སོ་གི་ཐར་པ་ཟེར་ག་འདྲ་ཞིག་ཐོབ་དགོས་ཀྱི་རེད་ཟེར་ཏེ། ཁ་ཤས་ཁ་ཤས་ཐག་རིང་པོ་ཅིག་ལ་ཕར་བསམ་བློ་བཏང་། ཕྱི་ལོགས་ཅིག་ལ་བསམ་བློ་བཏང་། ཕ་གི་ཅིག་ནས་ཚུར་ཅིག་ཐོབ་ཡ་ཡོད་པ་འདྲ་བོ་བསམ་བློ་གཏོང་གི་འདུག་དེ་མ་རེད་བ། ང་ཚོ་འདི་ནས་ཡ་སོ་སོ་བསམ་བློ་གང་ནས་འགྱུར་བ་ཅིག་སླེབས་སོང་ན་ད་ག་རང་རེད། དོན་དག་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་ཟད་སོང་ན་སོ་སོ་ཐར་པ་ཐོབ་པ་རེད། སོ་སོ་གི་རྒྱུད་ཀྱི་ལས་ཉོན་གཉིས་མ་ཟད་ན་སོ་སོ་ཐར་པ་ཐོབ་གི་མ་རེད། དེ་དོན་དག་དེ་རེད་ད། ལས་དང་ཉོན་མོངས་ཟད་པའི་མཐར། ལས་ཉོན་གཉིས་སོ་སོ་རང་རང་སོ་སོ་གང་ཟག་སུ་འདྲ་ཅིག་ཡིན་པ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་དེ་ཟད་སོང་པ་ཡིན་ན། དེ་ནས་བཟུང་སྟེ་ཐར་པ་ཐོབ་པ་རེད་གསུངས། འོ་དེ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས། ལས་ག་རེ་ལ་བརྟེན་ནས་ཡོང་དགོས་རེད། དེ་ནང་ནས་ལས་དང་ཉོན་མོངས་གཉིས་ཟད་ན་ཐར་པ་ཐོབ་དགོས་རེད་ཞེས། ལས་དེ་ག་རེ་ལ་བརྟེན་ནས་བྱུང་དགོས་ཡོད་རེད། ཉོན་མོངས་ལ་བརྟེན་ནས་བྱུང་དགོས་ཡོད་རེད། ཉོན་མོངས་རྩ་ཉོན་དང་ཉེ་ཉོན་ལ་སོགས་དེ་ཚོ་ལ་བརྟེན་ནས་བྱུང་དགོས་རེད། ལས་དང་ཉོན་མོངས། ཉོན་མོངས་ག་རེ་ལ་བརྟེན་ནས་ཡོང་དགོས་རེད། རྣམ་རྟོག་ལས། ཉོན་མོངས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་བྱུང་གི་ཡོད་རེད། རྣམ་རྟོག་འོ་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་ལ་བརྟེན་ནས་སྐྱེ་གི་ཡོད་རེད། ག་རེ་ལ་བརྟེན་ནས་བྱུང་གི་ཡོད་རེད་ལབ་པ་ཡིན་ན། དེ་དག་སྤྲོས་ལས་སྤྲོས་པ་ནི། བྱས་ཙང་བདེན་འཛིན་གྱི་སྤྲོས་པ་ལ་བརྟེན་ནས་བྱུང་གི་ཡོད་རེད། དོན་དག་རང་བཞིན་གྱིས་གྲུབ་པ། ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ། ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ། འོ་དེ་ཚོ་ལ་བརྟེན་ནས། དེ་ལ་བརྟེན་ནས་བྱུང་གི་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་སྟོང་པ་ཉིད། འོ་ན་ད་དེ་འདྲ་གི་རང་བཞིན་གྲུབ་པ་འཛིན་པའི་འཛིན་པ་ཟེར་ན་འགྲིག་འདུག་དེ་ནས་བདེན་འཛིན་གྱི་སྤྲོས་པ་ཟེར་ན་འགྲིག་འདུག་དེ་གཅིག་པ་རེད། རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ། བདེན་འཛིན་གྱི་སྤྲོས་པ། བདག་འཛིན་གྱི་སྤྲོས་པ། ཆོས་ཀྱི་བདག་འཛིན། གང་ཟག་གི་བདག་འཛིན། འོ་དེ་ཚོ་དོན་གཅིག་རེད་དེ། ད་དེ་དག་སྤྲོས་ལས་སྤྲོས་པ་ནི་ཞེས་པའི་སྤྲོས་པ་ཅིག་འདུག་དེའི་སྤྲོས་པ་དེ་ག་རེ་ཟེར་ན་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་བཞག་དགོས་རེད། དེ་བདག་ཏུ་གྲུབ་པ་འཛིན་གྱི་ཡོད་པའི་ཆ་ནས་སྤྲོས་པ་ཟེར་ནས་ལབ་བཞག་རེད་དེ། དེ་དག་སྤྲོས་ལས་སྤྲོས་པ་ནི་ཟེར། དེ་འདྲ་གི་སྤྲོས་པ་བདག་འཛིན་གྱི་སྤྲོས་པ། གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན་གཉིས་པོ་ག་རེ་ལ་བརྟེན་ནས་ཟད་ཐུབ་ཀྱི་རེད། ག་རེ་ལ་བརྟེན་ནས་མེད་པ། ཐབས་ལམ་ག་རེ་ལ་བརྟེན་ནས་མེད་པ་བཟོ་ཐུབ་ཀྱི་རེད་ལབ། སྟོང་པ་ཉིད་ཀྱིས་འགག་པར་འགྱུར། སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་ལ་བརྟེན་ནས། རང་བཞིན་མེད་པ་རྟོགས་པའི་ཤེས་རབ་ཉག་གཅིག་བསྒོམ་པ་ལ་བརྟེན་ནས་སྤང་དགོས་ཀྱི་རེད་མ་གཏོགས་དེ་ལས་གཞན་པ་ཐབས་ལམ་ཡོད་མ་རེད། འོ་དེ་གསུངས། འོ་འདི་རེད། ལས་ཉོན་མ་ཟད་ན་ཐར་པ་ཐོབ་ཀྱི་མ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་མ་རེད། དེ་རེད། ཐར་པ་མ་ཐོབ་ན་ཐམས་ཅད་མཁྱེན་པ་ད་ལྟ་ཞོག་ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ངེས་པར་དུ་རང་བཞིན་མེད་པའི་དེ་ནས་ལྟ་བ་སྒོམ་དགོས་པ་ཙམ་དུ་མ་ཟད་པའི། འོ་ཉན་རང་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་ན་ཡང་སྟོང་པ་ཉིད་ཀྱི་ལྟ་བ་དེ་སྒོམ་དགོས་ཀྱི་རེད། སྒོམ་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་སྤང་དགོས་ཀྱི་རེད། དགོས་དུས་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཉོན་མོངས་ཅན་ཡིན་པའི་ཕྱིར། ཉོན་མོངས་ཡིན་པའི་ཕྱིར། འོ་དེ་རེད། ད་ང་ཚོ་རིགས་ལམ་པས་བཤད་པ་ཡིན་ན་དེ་ཉོན་མོངས་རེད། ཉོན་མོངས་ཡིན་སོང་ཙང་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཉོན་མོངས་ཡོངས་སུ་རྫོགས་པ་སྤང་དགོས་ཀྱི་རེད། འོ་དོན་དག་དེ་འདྲ་ཅིག་ལ་ཐུག་གི་ཡོད་རེད། ཡ་ད། གཞན་ཡང་སུན་མ་ཕྱུང་བར། འོ་དེ་རེད་ད། བདེན་འཛིན་འཁོར་བའི་རྩ་བར་གྱུར་པའི་ཉོན་མོངས་ཅན་གྱི་མ་རིག་པ་ཡིན་ལ། འདི་ན་བདེན་འཛིན་འཁོར་བའི་རྩ་བ་རེད། ཉོན་མོངས་ཅན་གྱི་མ་རིག་པ་རེད། དེའི་ཞེན་ཡུལ་སུན་མ་ཕྱུང་བར་ཐར་པ་ཐོབ་པ་མི་སྲིད་པའི་ཕྱིར་རོ། དེའི་ཞེན་ཡུལ་སུན་མ་ཕྱུང་བ། ཕུང་པོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་གི་ཞེན་ཡུལ་རང་བཞིན་མེད་པ་མ་རྟོགས་བར་དུ། ཁོ་རང་བཞིན་གྲུབ་པ་འཛིན་བསྡད་ཡོད་རེད་བ། ཁོ་རང་བཞིན་གྱིས་གྲུབ་པ་འཛིན་པ་ནང་བཞིན་དུ་དེ་དངོས་ཡོད་གནས་སྟངས་ལ་མེད་པ་མ་རྟོགས་བར་དུ། ཨ་ནི་རང་བཞིན་གྲུབ་པ་འཛིན་པའི་འཛིན་པ་དེ་མེད་པ་བཟོ་ཐུབ་ཀྱི་མ་རེད། དེ་བཟོ་མ་ཐུབ་ན་ཉོན་མོངས་དེ་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད་ཟེར། དེ་རེད། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། བྱས་ཙང་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་གི་གཉེན་པོ་མུན་པ་དེ་ཚོ། ཉོན་སྒྲིབ་དང་ཤེས་སྒྲིབ་དེ་མུན་པ་ལ་དཔེ་སྦྱར་ནས། དེའི་གཉེན་པོ་དེ་ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་གཅིག་པུ་རེད། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་ག་རེ་རེད་ལབ་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་རེད། འོ་དེ་རེད། ང་ཚོ་མུན་པ་ཤུགས་ཆེན་པོ་བབས་ཡོད་པ་ཡིན་ན་དེ་ལ་ཡ་དེ་མུན་པ་ཤུགས་ཆེན་པོ་མེད་པ་བཟོ་ཡ་དེ་དེ་གི་ཁ་གཏད་ག་རེ་དགོས། འོད། དཔེར་ན་ད་ལྟ་ཡིན་ན་འདི་ཁང་པ་འདི་ནང་ནག་ཁུང་མ་ཆགས་དེ་ག་རེ་རེད། གློག་གི་འོད་ཤུགས་ཆེན་པོ་ཡོད་སོང་ཙང་ཁང་པ་པའི་ནང་ལོགས་ཚང་མ་མུན་པ་ཡོད་མ་རེད། བྱས་ཙང་འོད་དེ་ཤུགས་ཆེན་པོ་སླེབས་འོང་དུས་སྣང་བ་ཤུགས་ཆེན་པོ་སླེབས་འོང་དུས་གང་ལ་མུན་པ་དང་རང་བཞིན་གྱི་ཁོ་མེད་པ་ཆགས་འགྲོ་གི་འདུག་དེ་ནང་བཞིན་ང་ཚོ་ནང་ལོགས་ཀྱི་ཉོན་མོངས། ནང་ལོགས་ཀྱི་མུན་པ་མི་ཤེས་པ། རྨོངས་པ། མ་རིག་པ། མི་ཤེས་པ། སེམས་རྒྱུད་ཀྱི་རྨོངས་པ་མི་ཤེས་པ་དེ་ཁོ་མེད་པ་བཟོ་བ་ལ་ཤེས་རབ་ཀྱི་སྣང་བ་དེ་དགོས་ཀྱི་ཡོད་རེད། ཕྱི་ལོགས་ཀྱི་མུན་པ་དེ་མེད་པ་བཟོ་བ་ལ་ཨ་ནི་དེ་ནི་ག་རེ་ཟ་སྣང་བ། དེ་ནི་ཉི་མའི་འོད་ཡང་ན་གློག་གི་འོད་ལ་སོགས་པ་འོ་དེ་འདྲ་གི་སྣང་བ་དེ་དགོས་ཀྱི་ཡོད་རེད། དེ་ནང་བཞིན་ང་རང་ཚོ་སེམས་རྒྱུད་ཀྱི་ མུན་པ། སེམས་རྒྱུད་ཀྱི་མ་རིག་པ། སེམས་རྒྱུད་ཀྱི་མི་ཤེས་པ། འོ་སེམས་རྒྱུད་ཀྱི་རྨོངས་པ་ལ་སོགས་པ་དེ་ཚོ་སེལ་ཐབས་བྱེད་པ་ལ་ཐབས་ལམ་དེ་ག་རེ་དགོས་རེད། དེའི་གི་གཉེན་པོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འོད་སྣང་དེ་དགོས་དགོས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འོད་སྣང་དེ་རང་རྒྱུད་ལ་སྐྱེས་པ་ཡིན་ན། འོ་དེ་ནི་སོ་སོ་གི་སེམས་རྒྱུད་ཀྱི་ཉོན་མོངས་རྨོངས་པ་མི་ཤེས་པ་ཚང་མ་དེ་སེལ་འགྲོ་གི་ཡོད་རེད། འོ་དེ་ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་མཁན་ཅིག་ཡིན་པ་ཡིན་ན། དེ་ནི་ཇི་ལྟར་བསྒོམ་མི་བྱེད། ག་རེ་བྱས་ནས་སྟོང་པ་ཉིད་རྟོགས་པའི་ཤེས་རབ་སྒོམ་དགོས་ཡོད་མ་རེད། ངེས་པར་དུ་དེ་སྒོམ་དགོས་ཀྱི་རེད། དེ་ནི་ཇི་ལྟར་བསྒོམ་མི་བྱེད་དེ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། དེ་རེད་ད། དོན་དག་ག་རེ་རེད་ཟེར་དུས། ཉོན་སྒྲིབ་ཙམ་སྤངས་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ངེས་པར་དགོས་ཀྱི་འདུག་དེ་གི་ཉོན་སྒྲིབ་ཀྱི་གཉེན་པོ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་རེད་འདུག་ད་ཐམས་ཅད་མཁྱེན་པ་སངས་རྒྱས་གོ་འཕང་ཐོབ་འདོད་ཅིག་ཡིན་པ་ཐོབ་འདོད་མཁན་ཅིག་ཡིན་པ་ཡིན་ན། ད་དེ་ལས་ཀྱང་རང་བཞིན་མེད་པའི་ལྟ་བ་ངེས་པར་དུ་ཅིའི་ཕྱིར་མི་སྒོམ་སྟེ་ངེས་པར་དུ་སྒོམ་དགོས་ཀྱི་ཡོད་རེད། འོ་དེ་གསུངས་པ་རེད་ད། འོ་ད་དེ་ཡིན་ནི་གང་ལ་ད་ང་ཚོ། ད་ང་དང་ང་ཡིས་བྱས་པའི་གང་ཟག་འོ་དེ་འདྲ་དེ་ཚོ་ཡང་ཁ་ཕོ་ཆེན་པོ་རེད་བ། ང་ཚོ་པའི་ཐེག་ཆེན་པ་ཡིན། ཐེག་དམན་པ་ཡིན། ཁྱེད་རང་ཐེག་དམན་པའི་ཆོས་བྱེད་དགོས་ཀྱི་རེད་ཟེར། ཧ་ལམ་མ་སོང་ན་ཐེག་དམན་ཆོས་དེ་ཅང་མིན་པ་འདྲ་བོ་ཞིག་ཡིན་ན་ཤར་ནས། འོ་དེ་ད་ཐེག་ཆེན་པ་དེའི་ནང་ནས་ཀྱང་གསང་སྔགས། དེའི་ནང་ན་ཀྱང་པའི་རྒྱུད་སྡེ་གོང་མ་པའི་གསང་སྔགས་བླ་མེད་ཀྱི་པའི་ཅིག་ཆོས་ཉམས་ལེན་བྱེད་མཁན་ཡིན་ཟེར་ནས་ང་ཚོ་ཅིག་ཁ་ཕོ་འདྲ་བོ་དེ་འདྲ་བཤད་དགོས་རེད། དེ་འདྲའི་ཅིག་གི་སོ་སོ་དེ་ནི་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་ལབ་པ་ལ་ཆ་རྐྱེན་ཅིག་ཚང་དགོས་རེད་མ། ཆ་རྐྱེན་མ་ཚང་ནས་དེ་ང་དེ་ཉམས་ལེན་པ་ཡིན་ཟེར་ནས་ང་དེ་ཡིན་ལབ་པ་ཙམ་གྱིས་སོ་སོ་དེ་ཆགས་འགྲོ་གི་མ་རེད་བ་དེ། འོ་ངེས་པར་དུ་དེ་སོ་སོ་གི་སེམས་རྒྱུད་ལ་ཆ་རྐྱེན་དེ་ཚང་དགོས་ཀྱི་ཡོད་རེད་མ་གཏོགས་ཕྱི་ལོགས་ལ་ཆ་རྐྱེན་ཚང་མ་ཚང་གི་སྐད་ཆ་མ་རེད། སོ་སོ་གི་བསམ་བློ་བཏང་ཚུལ་གྱི་ཐོག་ནས་ཆ་རྐྱེན་དེ་ཚང་དགོས་རེད་ད། དོན་དག་ག་རེ། གསང་སྔགས་རྐྱང་རྐྱང་ད་གསང་སྔགས་ང་ཚོ་ནང་པའི་གི་ནང་ནས་སློབ་ཚན་མཐོ་ཤོས། ཉམས་ལེན་མཐོ་ཤོས་དང་སློབ་ཚན་མཐོ་ཤོས་རེད། དེ་གང་ཟག་དམིགས་བསལ་བ་དང་ཁྱད་ཆོས་ཚང་མཁན་གི་གང་ཟག་མ་གཏོགས་དེ་ཉམས་ལེན་བྱེད་ཆོག་མ་རེད། དེ་གསང་སྔགས་ཟེར་ནས་ཁོ་རང་དེ་རེད། དེ་ནང་ནས་ཀྱང་ཐེག་ཆེན་གྱི་ཆོས་བྱེད་པ་ལ་ཡང་ཁྱད་ཆོས་མང་པོ་ཚང་དགོས་རེད་མ་གཏོགས་ཁྱད་ཆོས་མང་པོ་མ་ཚང་ན་ཐེག་ཆེན་ག་རེ། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་གྱིས་མི་འགྲིག་པའི། རང་གི་ཉམས་སུ་ལེན་པ་པོ་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་སོ་གསུངས། དེ་རེད་ད། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གང་ཟག་རང་ཉིད་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཆོས་ནང་པ་སངས་རྒྱས་པའི་ཆོས་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། གང་ཟག་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་ཅིག་དགོས། གང་ཟག་རང་ཉིད་ནང་པ་སངས་རྒྱས་པའི་གྲལ་དུ་ཚུད་པ་ལ་ག་རེ་དགོས་ཀྱི་རེད། སོ་སོ་གི་རྒྱུད་ལ་ཡང་སྐྱབས་འགྲོ་རྣམ་དག་ངེས་པར་དུ་ཡོད་དགོས་ཀྱི་རེད། ཐེག་ཆེན་གྱི་ཆོས་པ་ཅིག་གི་གྲལ་དུ་ཚུད་པ་ལ་ག་རེ་དགོས་ཀྱི་རེད་ཟེར་ཏེ། མི་རྟག་པ་པའི་ཐོག་ལ་ཡང་སོ་སོ་སློབ་སྦྱོང་དང་ཉམས་ལེན་སྤུས་དག་པོ་ཅིག་ཡོད་དགོས། མི་རྟག་པ་འདུ་ཤེས་པའི་འདུ་ཤེས་དང་འཆི་བ་མི་རྟག་པའི་སྒང་ལ་ཡང་སོ་སོ་སེམས་ལ་ཡང་ཚོར་བ་དངོས་གནས་དྲང་གནས་རྣལ་མ་ཅིག་ཡོད་པ་ཅིག་འོ་དེ་ནི་དེ་སོ་སོ་གི་རྒྱུད་ལ་དེ་འདྲ་ཅིག་སྐྱེས་ཐུབ་སོང་ན་ནང་པ་སངས་རྒྱས་པའི་ཆོས་པ་གི་གྲལ་དུ་ཚུད་འགྲོ་གི་རེད་དེ་ནི། འོ་དེ་ནི་དེ་ཡང་ང་ཚོ་ཁོ་སྐྱེས་བུ་ཆུང་ངུ་དང་ཐུན་མོང་འབྲིང་དང་ཐུན་མོང་ཆེན་པོ་གི་ལམ་རིམ་པས་བྱས་ནས་ཡར་དེ་འདྲ་བྱས་ཁོ་ཉམས་ལེན་ཁོ་གཞི་མ་གཞི་མ་འོག་མ་འོག་མ་རེད། ཁོ་གཞི་རྟེན་བྱས་ནས་རྐང་མ་རྐང་མ་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། འོག་མ་དེ་ཕར་གཡུགས་ནས་རྐང་མ་ལ་མཆོང་རྒྱག་རྒྱབ་ཡ་འགྲོ་བ་དེ་འདྲ་ཡོང་དགོས་མ་རེད། ད་ག་ནང་བཞིན་གྱི་ང་ཚོ་ག་རེ་ཟེར་དུས་སྒང་ལ་ཉན་ཐོས་ཀྱི་གཞུང་ནས་བཤད་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཚང་མ་དང་གཞི་རྟེན་བྱས་ནས་ཐེག་ཆེན་གྱི་གཞི་ལམ་རྣམ་གསུམ་དེ་དེའི་གི་ཐོག་ལ་དེ་རྒྱས་བཤད་ཀྱི་ཚུལ་འགྲོ་དེ་རེད་བ། འོ་དེ་གཞི་རྟེན་བྱེད་དགོས་རེད་མ་གཏོགས་ཁོ་ཐེག་ཆེན་གྱི་ཐེག་དམན་གྱི་ཆོས་རེད་ཟེར་ཏེ་ཕར་གཡུག་ཡ་འོ་དེ་འདྲའི་གི་བསམ་བློ་བཏང་ཡོད་མ་རེད་མ་གཏོགས། ཁ་ཚ་གང་ལ་ཡ་སོང་སོང་འོ་ཆོས་སྤོང་གི་ལས་བསགས་ཀྱི་རེད། འོ་དེ་ཡ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཨ་ལས་འདི་ནང་མ་རེད། ལམ་རིམ་ནང་ངས་འོ་དེ་ནང་ལ་ཡ་དེ་འདུག་ཆོས་སྤོང་གི་ལས་བསགས་ཀྱི་རེད། འོ་དེ་དེ་ཚོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འདི་ཡ། ཉོན་མོངས་ཤེས་བྱའི་སྒྲིབ་པ་ཡི། མུན་པའི་གཉེན་པོ་སྟོང་པ་ཉིད། མྱུར་དུ་ཐམས་ཅད་མཁྱེན་འདོད་པས། དེ་ནི་ཇི་ལྟར་བསྒོམ་མི་བྱེད་དེ་སྒོམ་དགོས་ཀྱི་ཡོད་རེད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་མུན་པའི་གཉེན་པོ་ཡང་། སྟོང་པ་ཉིད་རྟོགས་པའི་ཤེས་རབ་ཡིན་པས། མྱུར་དུ་སྒྲིབ་གཉིས་ཟད་པའི་ཐམས་ཅད་མཁྱེན་པ་འདོད་པས། སྒྲིབ་གཉིས་ཟད་པར་སྤངས་པའི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཀྱི་ཡོད་པ་ཡིན་ན། སྟོང་ཉིད་དེ་ནི་ཇི་ལྟར་བསྒོམ་མི་བྱེད་དེ། དེ་དང་བྲལ་ན་ཉོན་སྒྲིབ་ཀྱི་ས་བོན་ཡང་སྤོང་མི་ནུས་སོ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་སོང་པ་ཡིན་ན། ཉོན་སྒྲིབ་ཀྱི་ས་བོན་ཙམ་ཡང་སྤོང་ཐུབ་ཀྱི་མ་རེད། ཤེས་སྒྲིབ་ད་སྤོང་མི་ཐུབ་པ་དེ་ད་བཤད་མ་དགོས་པ་རེད། ཤེས་སྒྲིབ་ཀྱི་ས་བོན་ནི་ཉོན་མོངས་པའི་བག་ཆགས་མཐར་ཐུག་པ་དང་མངོན་གྱུར་ནི། དངོས་པོ་བདེན་པར་སྣང་བའི་སྣང་ཆ་སོགས་ཡིན་གྱི། འོ་དེ་ད་ཤེས་སྒྲིབ་དེ་ག་རེ་རེད་ལབ་པ། ད་འདི་ནང་ལ་ཤེས་སྒྲིབ་ངོ་ཡག་པོ་གསུངས་འདུག་ཨ། རྣམ་པ་ཚོ་ཡིན་ན་འདི་ད་ལྟ་སྤྱོད་འཇུག་ཏ་ཊཱིཀ་འགྲེལ་པ་ཁོ་རང་ནང་ཤེས་སྒྲིབ་ཀྱི་ས་བོན། ཤེས་སྒྲིབ་ཀྱི་ག་རེ་ཟ། ཤེས་སྒྲིབ་ཀྱི་ས་བོན་ནི། ག་རེ་ཟ། ཤེས་སྒྲིབ་ཀྱི་ས་བོན་ནི་ཉོན་མོངས་པའི་བག་ཆགས། ད་དེ་ཤེས་སྒྲིབ་ཀྱི་ས་བོན་ནི་འདྲ་བོ་ལབ་འདུག་ད་དོན་དག་ཤེས་སྒྲིབ་ནི་ད་ཤེས་སྒྲིབ་དངོས་གནས་ག་རེ་རེད། ཉོན་མོངས་པའི་བག་ཆགས་མཐར་ཐུག་པ་དེ་བཞག་དགོས་རེད། ད་མངོན་གྱུར་ནི་དེ་ནི་དངོས་པོ་བདེན་པར་སྣང་བའི་སྣང་ཆ། དོན་དག་ང་ཚོ་དེ་ནི་བདེན་གཉིས་ངོ་བོ་ཐ་དད་དུ་སྣང་བའི་སྣང་ཆ། འོ་དེ་ནི་གཅིག་རེད། འོ་ད་དེ་ཤེས་སྒྲིབ། འོ་དེ་ནི་ཤེས་སྒྲིབ་རེད། ཆ་སོགས་ཡིན་གྱི། བདེན་པར་སྣང་ན་ཤེས་སྒྲིབ་ཡིན་པས་ཁྱབ་པ་སོགས་བྱར་མི་རུང་བ་དེ་རེད། བདེན་པར་སྣང་ན་ཤེས་སྒྲིབ་ཡིན་པས་ཁྱབ་པ་ཡོད་མ་རེད། འོ་དེ་ནི་མ་ཁྱབ་ག་རེ། ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་བདེན་པར་གྲུབ་པའི་བདེན་འཛིན་དེ་ཚོ་ཚང་མ་ལ་བདེན་པར་གྲུབ་པའི་སྣང་བ་ཡོད་རེད། ཡིན་ན་ཡང་བདེན་འཛིན་དེ་ཤེས་སྒྲིབ་མ་རེད་པ། འོ་དེ་འདི་ནང་ལ་བདེན་པར་གྲུབ་པ་སྣང་བ་ཡོད་ན་ཤེས་སྒྲིབ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད། ཡང་ན་ང་ཆོས་ཅན་ལབ་བཞག་ན་འགྲིག་གི་རེད་པ། ང་ལ་བདེན་སྣང་ཏག་ཏག་ཡོད་དེ་རེད། ཡིན་ན་ང་ཤེས་སྒྲིབ་རེད་པས་ཟེར་ན་མ་རེད་པ། འོ་དེ། ད་ག་ནང་བཞིན་གྱི་བློ་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་བདེན་འཛིན་ལ་བདེན་པར་གྲུབ་པ་སྣང་གི་ཡོད་རེད། ཡིན་ན་བདེན་འཛིན་དེ་ཤེས་སྒྲིབ་རེད་པས་མ་རེད། བདེན་འཛིན་ཉོན་སྒྲིབ་རེད། གང་ཟག་གི་བདག་འཛིན་ལ་བདེན་པར་གྲུབ་པ་སྣང་གི་ཡོད་རེད། ད་ཡིན་ན་ཁོ་རང་ཤེས་སྒྲིབ་རེད་པས་ཟེར་ན་ཤེས་སྒྲིབ་མ་རེད། ཉོན་སྒྲིབ་རེད། ད་བདེན་འཛིན་གྱི་བག་ཆགས། བག་ཆགས་ནང་ལ་ཡང་བག་ཆགས་མཐར་ཐུག་པ་ལབ་དགོས་དུས་ལབ་འོང་དུས་སྒང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། བདེན་འཛིན་གྱི་བག་ཆགས་དེ་ལ་ཨ་ནི་བདེན་འཛིན་གྱི་ངོ་བོ་འགྲོ་རུང་གི་བག་ཆགས་གཅིག་དང་། བདེན་འཛིན་གྱི་ངོ་བོ་འགྲོ་རུང་མ་ཡིན་པའི་བག་ཆགས་གཅིག་གཉིས་ཡོད་རེད། བདེན་འཛིན་གྱི་བག་ཆགས་ཟེར་བ་བག་ཆགས་དེ་ལ་ཡང་ད་བདེན་འཛིན་གྱི་ནུས་པའམ་བག་ཆགས། བདེན་འཛིན་གྱི་ས་བོན་ཟེར་བ་དེ་ལ་ཨ་ནི་ཁོ་རང་བདེན་འཛིན་བག་ཆགས་ཀྱི་ངོ་བོ་བག་ལ་ཉལ། ཡང་ཕྱིས་སུ་ཡང་རྐྱེན་འཕྲད་འོང་དུས་ཡང་བདེན་འཛིན་ངོ་བོ་ཡ་བག་ཆགས་དང་བདེན་འཛིན་ངོ་བོ་ཡ་ཆགས་འགྲོ་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲ་གི་ཁོ་བདག་འཛིན་གྱི་བག་ཆགས་ཅིག་ཡོད་རེད། དེ་ཉོན་སྒྲིབ་ཀྱི་ཆ་རེད། ཤེས་སྒྲིབ་ཀྱི་ཆ་རེད་ཟེར། འོ་དེ་ཉོན་སྒྲིབ་ཀྱི་ཆ་རེད་མ་གཏོགས་ཤེས་སྒྲིབ་ཀྱི་ཆ་མ་རེད་ཟེར། ད་བདེན་འཛིན་གྱི་ནུས་པའམ་བག་ཆགས་ཡིན་པ་གང་ཞིག་ལ་བདེན་འཛིན་གྱི་ངོ་བོ་འགྲོ་མི་རུང་བའི་བདག་འཛིན་དང་བདེན་འཛིན་གྱི་གཤིས་ཀའམ་དེ་གི་བག་ཆགས་ཅིག་ཡོད་རེད། འདི་ནང་ལ་བག་ཆགས་མཐར་ཐུག་པ་ཟེར་འདུག་འོ་དེ་ག་རེ་རེད་ཟེར། ཤེས་སྒྲིབ་ཀྱི་ཆ་དེ་དེ་བཞག་དགོས་རེད་ཟེར། འོ་དེ་རེད། ད་དེ་ག་རེ་རེད་ཟེར་དེ་ག་ཐེག་ཆེན་གྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ད་རྒྱུན་མཐའི་བར་ཆད་མེད་ལམ་མ་གཏོགས་དེ་ནི་འོ་དེ་ནི་སྤང་ཐུབ་ཀྱི་མ་རེད། ད་དོན་དུ་སྒོམ་དེ་ལ་ཡང་ངོ་སྐལ་ཁོ་ད་འགྲིག་གི་འདུག་དེ་འོ་དེ་འདྲ་རྒྱུན་མཐའི་བར་ཆད་མེད་ལམ་གྱི་དངོས་གཉེན་བྱས། འོ་དེ་ནི་དེ་རྣམ་གྲོལ་ལམ་ཐོབ་འོང་དུས་སྒང་ལ་སངས་རྒྱས་ཐོབ་འགྲོ་གི། འོ་དེ་ནི་ཅིག་ཡ་ད་དེ་འདྲ་རེད། ཤེས་སྒྲིབ་ཀྱི་བག་ཆགས། མ་རེད། འདོད་ཆགས་ད་བདག་འཛིན་དང་བདེན་འཛིན་ལ་དེ་འདྲ་བཞག་ཤེས་སོང་ན་འདོད་ཆགས་ལ་ཡང་གཅིག་པ་གཅིག་རྐྱང་། འདོད་ཆགས་ཀྱི་བག་ཆགས་དེ་ལ་ཡང་གཉིས་བྱས། འདོད་ཆགས་ངོ་བོ་འགྲོ་རུང་གི་བག་ཆགས་གཅིག་དང་དེ་མ་ཡིན་པའི་བག་ཆགས་གཅིག་གཉིས་བྱས། ངོ་བོ་འགྲོ་རུང་དེ་དང་འདོད་ཆགས་དང་འདོད་ཆགས་ཀྱི་ངོ་བོ་འགྲོ་རུང་གི་བག་ཆགས་དེ་ཉོན་སྒྲིབ་ཀྱི་ཆ་བྱས། འདོད་ཆགས་ཀྱི་བག་ཆགས་ཡིན་པ་གང་ཞིག་ལ་འདོད་ཆགས་ཀྱི་ངོ་བོ་འགྲོ་མི་རུང་བའི་བག་ཆགས་དེ་ལ་ནི་ཤེས་སྒྲིབ་ཀྱི་ཆ་རེད། འོ་དེ་རེད། ད་འདི་ནང་ལ་དེ་འདྲའི་གསུངས་འདུག་དེ་རེད། དོན་བསྡུ་བ་ནི། སྟོང་པ་ཉིད་ཀྱི་དོན་ལ་སྐྲག་པས་དེ་བསྒོམ་པར་མི་བྱའོ་ཞེ་ན། ད་སྟོང་པ་ཉིད་རང་བཞིན་གྱིས་སྟོང་པ་བསྒོམ་པ་ཡིན་ན་དེ་ལ་ཧ་ཅང་གི་སྐྲག་སྣང་འདུག་ག་རེ་རེད། རང་ཆོས་ཚང་མ་རང་བཞིན་མེད་པ་རེད། སོ་སོ་ཡང་མེད་པ་འདྲ་བོ་ཆགས་འགྲོ། དེ་འདྲ་འགྲོ་ཅིང་ད་ཁ་ཤས་དེ་འདྲའི་སྟོང་པ་ཉིད་སྒོམ་འོང་དུས་སྒང་ལ་ད་སྐྲག་སྣང་དང་དེ་འདྲ་ཡོང་གི་ཡོད་རེད་ཟེར་གི་འདུག་ཡང་རིན་པོ་ཆེ་ཐེངས་མ་གཅིག་གསུངས་སོང་ཡ། འོ་དེ་ནི་རྒྱ་གར་གྱི་ཆོས་པ་ཡག་པོ་ཅིག་ཡོད། འོ་ཁོ་ཕ་དེ་འདྲ་ཅིག་ཐེངས་མ་གཅིག་ཨ་ནི་བདག་ཡོད་མ་རེད་ད་ཟེར་ནས་ངས་འོ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ཁོ་ལ་དེ་འདྲ་གསུངས་དུས་སྒང་ལ་ཁོ་དཔེ་གཟུགས་པོ་ཡོངས་རྫོགས་པ་འདར་ནས་དཔེ་དེ་འདྲ་བྱེད་ཀྱི་འདུག་ད་དེ་བདག་མེད་དངོས་གནས་དེ་དག་ཅིག་གོ་བ་ཆགས་ཀྱི་ཡོད་ན་མེད་ན། ད་དོན་དག་ག་རེ་ཟེར་དུས་སྒང་ལ་ཁོ་བདག་ཡོད་མ་རེད་ཟེར་དུས་སྒང་ལ་ང་ཡོད་མ་རེད་འགྲོ་ཅིག་གོ་ཡང་དེ་འདྲ་གི་ཆ་ནས་ཡང་ད་ང་མེད་ན་ག་རེ་བྱེད་དགོས་རེད། དེ་འདྲ་ཅིག་དཔེ་ཅིག་ད་ལྟ་བར་དུ་དཀའ་ལས་བརྒྱབ་ནས་ཅིག་གོ་དོན་དག་མེད་པ་ཆགས་སོང་བསམ་པ་འགྲོ། དེ་འདྲའི་བསམ་བློ་བཏང་ནས་ཅིག་བྱས་ན་འདར་ཡ་འོ་དེ་འདྲ་ཡོང་གི་ཡོད་རེད། ཡང་ཅིག་བྱས་ན་ནི་ཅིག་དཔེ་དེ་འདྲའི་ཐོག་ནས་ཡང་ཅིག་དཔེ་ཁོ་ག་རེ་ཟེར་དུས་སྒང་ལ་ད་ཅིག་བདག་མེད་དང་དེ་འདྲའི་བག་ཆགས་ཤུགས་ཆེན་པོ་ཡོད་དུས་སྒང་ལ་ཡང་ཡོད་ས་ཡིན་ན་ཡང་དེ་འདྲའི་གི་ཅིག་སྒྲ་ཙམ་ཚིག་ཙམ་གོ་འོང་དུས་སྒང་ལ་ཡང་དེ་ལས་ཅིག་ཁོ་ལུས་པོ་འདར་ཡ་འགྲོ་དེ་འདྲ་ཡོང་གི་ཡོད་ས་རེད། འོ་ད་དེ་འདར་སྟངས་འདི་ལ་ཡག་བཙོག་མང་པོ་ཡོད་ཀྱི་རེད། ཁྱོད་ཀྱིས་ནི་ཡང་ངར་འཛིན་ཤུགས་ཆེན་པོ་དང་བདག་འཛིན་ཟེར་དེ་ཤུགས་ཆེན་པོ་འོ་དེ་འདྲ་ཡོད་ས་དེ་བདག་ཡོད་མ་རེད་ལབ་འོང་དུས་སྒང་ལ་དེ་ལ་བརྟེན་ནས་དཔེ་འོ་ཞེད་སྣང་སྐྱེ་འདྲ་དེ་འདྲ་ཡོང་གི་ཡོད་ཀྱི་རེད་བསམ། ཡ་ད་དེ་འདྲ་རེད། མི་བྱའོ་ཞེ་ན། སྟོང་ཉིད་སྒོམ་སོང་ན་དཔེ་སྐྲག་སྣང་ཤུགས་ཆེན་པོ་འདུག་དེ་བྱས་ནས་སྟོང་ཉིད་སྒོམ་གི་མ་རེད། སྒོམ་གི་མེད་ལབ་ན། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་འགྱུར་ན། འོ་དེ་རེད། དངོས་གང་སྡུག་བསྔལ་སྐྱེད་བྱེད་པ། དེ་ལ་སྐྲག་པ་སྐྱེ་འགྱུར་ན། ད་ང་ཚོ་ག་རེ་རེད་ཟེར་ཏེ་སྐྲག་སྣང་སྐྱེ་ས་གཅིག་དང་སྐྲག་སྣང་སྐྱེ་མི་དགོས་ས་གཅིག་གཉིས་ཡོང་དགོས་རེད། ཨ་ལས་དྲི་བ་འདུག་གས། ད་དྲི་བ་ཡོད་ན་ངས་དྲི་བ་དེ་ལ་འདི་བྱས་ནས་དེ་ཡང་དང་གལ་ཆེན་པོ་ཞིག་རེད། སང་ཉིན་བྱས་ན་འགྲིག་གི་འདུག་ཨོ་ལགས་སོ། རྒན་ལགས་འཚམས་འདྲི་ཞུ། ཉན་རང་དགྲ་བཅོམ་པའི་སྟོང་ཉིད་རྟོགས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་མཐར། ཨ་ལས་དེ་ཁ་སང་འགྲོ་ས་རེད། དེ་ཁ་སང་འགྲོ་ས་རེད་དེ། རྒན་ལགས་ལ་སྐུ་ཁམས་བཟང་ཟེར། འོ་ད་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་། ཉན་རང་དགྲ་བཅོམ་པའི་བདེན་གཉིས་ཅིག་ཅར་དུ་གཟིགས་ཀྱི་རེད་དམ། ཐུགས་རྗེ་ཆེ། ཨ་ལས། ཉན་རང་དགྲ་བཅོམ་པའི་བདེན་པ་གཉིས་ཅིག་ཅར་དུ་དེ་ནི་རྟོགས་ཀྱི་ཡོད་རེད་པས། ཁྱོད་རང་གི་བདེན་གཉིས་ཅིག་ཅར་དུ་གཟིགས། ད་ཁྱེད་རང་གི་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་ལབ་པ་ཡིན་ན། ད་མངོན་སུམ་དུ་མ་ལབ་ན་ཡང་ཕལ་ཆེར་འགྲིག་གི་ཡོད་མེད་འགྲོ། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པའི་གི་གང་ཟག་དེ་ལ་ཡང་། ད་ཕལ་ཆེར་ཉན་རང་དགྲ་བཅོམ་པ་ཡིན་ན་བདེན་གཉིས་ཅིག་ཅར་དུ་ཉན་རང་དགྲ་བཅོམ་པ་རེད། གང་ཟག་ལ་ད་བློ་ལ་ཡང་ཁྱད་པར་དེ་འདྲ་ཡོང་གི་འདུག། ཡིན་ན་ཡང་ད་ཉན་རང་དགྲ་བཅོམ་པའི་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་ཐུབ་ཀྱི་རེད་པས་ལབ་པ་ཡིན་ན། དེ་རྩ་བ་ཉིད་མཁྱེན་ཐུབ་ཀྱི་ཡོད་མ་རེད། ང་ཚོ་ག་རེ་ཟེར། ཉོན་སྒྲིབ། ད་གིན་ངས་གོང་ལ་ཞུས་དུས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལབ་སོང་། གང་ཐ་མ་དེ་ལ་ཤེས་བྱའི་སྒྲིབ་པ་ལབ་ཀྱི་འདུག། ཤེས་བྱའི་སྒྲིབ་པ་ལབ་དུས་སྒང་ལ་ག་རེ་ལབ་དགོས་རེད་ཟེར་དུས་སྒང་། ཤེས་བྱ་ཤེས་པ་ལ་སྒྲིབ་བྱེད་ལབ་དགོས་རེད། ཤེས་བྱ་ག་རེ་ཤེས་པ་ལ་སྒྲིབ་དགོས་རེད་ཟེར། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་ཤེས་པ་ལ་སྒྲིབ་པར་བྱེད་ཀྱི་ཡོད་སོང་ཙང་། དེའི་ཆ་ནས་ཤེས་བྱ་ཤེས་པ་ལ་སྒྲིབ་བྱེད་ཟེར། སྒྲིབ་པ་དེ་ཟེར། ཤེས་སྒྲིབ་དེ་ཉོན་སྒྲིབ་དང་། སྒྲིབ་པ་དེ་ལ་ཉོན་སྒྲིབ་ཤེས་སྒྲིབ་གཉིས་བྱས་སོང་། ཉོན་སྒྲིབ་ཤེས་སྒྲིབ་གཉིས་ཀྱི་ནང་ནས་ཤེས་སྒྲིབ་ཟེར་ཡ་དེ་ཚིག་ཕར་རིང་པོ་འགྲོ་བྱས་ན་ཤེས་བྱའི་སྒྲིབ་པ་ལབ་དགོས་རེད། ཤེས་བྱའི་སྒྲིབ་པ། སྒྲིབ་པ། སྒྲིབ་རེད་ད། ཤེས་བྱའི་སྒྲིབ་པ་རེད། འོ་ན་ཤེས་བྱའི་སྒྲིབ་པ་ཟེར་ཡ་དེ་ག་རེ་ཟེར། དེ་ཡང་དེ་ལས་ཚིག་དེ་ཚིག་རིང་པོ་བྱས་པ་ནི། ཤེས་བྱ་ཤེས་པ་ལ་སྒྲིབ་བྱེད། སྒྲིབ་པར་བྱེད་པ། འོ་ན་ཤེས་བྱ་ཤེས་པ་ལ་སྒྲིབ་པར་བྱེད་པ་ཞེས་པའི་ཤེས་བྱ་ག་རེ་ཤེས་དགོས་ཀྱི་རེད། བདེན་གཉིས་ཤེས་པ་ཙམ་ཟེར་དགོས་མ་རེད། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ལ་སྒྲིབ་པར་བྱེད་པའི་སྒྲིབ་བྱེད་ཡིན་པའི་ཆ་ནས་ཤེས་བྱ་ཤེས་པ་ལ་སྒྲིབ་བྱེད། ཤེས་སྒྲིབ། འོ་དེ་ལ་གོ་སྟེ། འོ་དེ་ཡིན་དུས་སྒང་ལ་ཤེས་བྱའི་སྒྲིབ་པ་སྤང་ཡ་སྤང་མཁན་སྤང་མཁན་དེ་ལ་སངས་རྒྱས་མ་གཏོགས་ཡོད་མ་རེད། སངས་རྒྱས་མ་གཏོགས་མེད་སོང་ཙང་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་དེ་ལ། ཨ་ནི་སངས་རྒྱས་མ་གཏོགས་ཡོད་མ་རེད། ག་རེ་བྱེད་རེད་ཟེར་དུས་སྒང་ལ། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་ཤེས་པ་ལ་ཡང་སྒྲིབ་བྱེད་ཤེས་སྒྲིབ་སྤང་ཐུབ་མཁན་དེ་སངས་རྒྱས་མ་གཏོགས། ཉན་རང་དགྲ་བཅོམ་པས་སྤང་ཐུབ། ཉན་རང་དགྲ་བཅོམ་པས་ཉོན་སྒྲིབ་ཙམ་མ་གཏོགས་ཤེས་སྒྲིབ་སྤང་ཐུབ་ཀྱི་ཡོད་མ་རེད། ཤེས་སྒྲིབ་སྤང་ཐུབ་ཀྱི་མེད་སོང་ཙང་ཤེས་བྱ་ཡོངས་སུ་ཤེས་པ་ལ་སྒྲིབ་བྱེད་དུ་སྤངས་མེད་སོང་ཙང་། ཤེས་བྱ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ལ་སྒྲིབ་ཀྱི་ཡོད་རེད། ཁོ་སྒྲིབ་བྱེད་དུ་ཡོད་དེ་རེད། ང་ཚོ་དཔེར་ན་འདི་འདྲའི་འགྲོ་བ་ཅིག་གིས་འདི་འདྲའི་སྒྲིབ་བསྡད་པ་ཡིན་ན་ངས་དེབ་དེ་མཐོང་གི་ཡོད་མ་རེད་བ། ག་རེ་ཟེར་འདི། ཁོ་འདིའི་སྒྲིབ་བྱེད་དུ་ཕར་མ་ལེན་བར་དུ་འདི་འདྲའི་བྱས་ནས་བལྟ་བསྡད་པ་ཡིན་ན་དེབ་དེ་མཐོང་གི་མ་རེད་བ། འོ་དེ་ནང་བཞིན་གྱི་ཁོ་ཤེས་བྱ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་ལ་སྒྲིབ་བྱེད་ཀྱི་ཤེས་སྒྲིབ་དུ་མ་སྤངས་བར་དུ་ད་གི། ཨ་ནི་བདེན་འཛིན་གྱི་བག་ཆགས་མཐར་ཐུག་པ་དེ་མ་སྤངས་བར་དུ་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་ཐུབ་ཀྱི་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་བྱས་ཙང་བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་རེད། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་མཁྱེན་པ་དང་། ད་ག་ནང་བཞིན་གྱི་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་ངང་ནས། ཆོས་གསུང་ཡ་དང་སྙིང་རྗེ་དང་དཔེ་དེ་ནི་སེམས་ཅན་ལ་ཡ་དེ་ནི་འོ་དེ་ནི་ཚང་མ་ཀུན་རྫོབ་ཀྱི་སྣང་བ་ཚང་མ་དེ་མཉམ་དུ་མཉམ་དུ་མཉམ་དུ་སླེབས་ཐུབ་ཡ་དེ་ཡང་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། དེ་གཞན་དག་ལ་ཡོང་ཐུབ། སྟོང་ཉིད་ལ་མཉམ་པར་བཞག་པའི་སྐབས་ལ། ཆོས་གསུང་ཡ་དང་སྙིང་རྗེ་སྒོམ་ཡ་དང་། གཞན་དག་ལ་དེ་ནི་བརྩེ་བ་བྱེད་ཡ་ལ་སོགས་པ་དེ་ནི་སེམས་ཅན་གྱི་སྐབས་ལ་ཡོང་ཐུབ་ཀྱི་ཡོད་མ་རེད། སངས་རྒྱས་འོང་དུས་སྒང་ལ་ཐུན་མོང་མ་ཡིན་པའི་ཡོན་ཏན་ག་རེ་ཡོད་རེད། སྟོང་ཉིད་ལ་རྩེ་གཅིག་ཏུ་མངོན་སུམ་དུ་མཉམ་པར་བཞག་བཞིན་པའི་ངང་ནས། གཞན་དོན་ཚང་མ་བྱེད་ཐུབ་ཀྱི་རེད། ཆོས་འཁོར་ཚང་མ་བསྐོར་ཐུབ་ཀྱི་ཡོད་རེད། འོ་གདུལ་བྱ་དེ་ནི་ཅིག་ཚང་མའི་གི་དོན་དག་བྱེད་ཐུབ་ཀྱི་ཡོད་རེད་དེ། འོ་དེ་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཡོན་ཏན་ཅིག་རེད། འོ་ད་དེ་འདྲ་ཅིག་རེད། ཡ་ད་དེ་ང་རང་གི་བསམ་ཚུལ་འདྲ་བོ་དེ་དེ་འདྲ་ཅིག་རེད། ད་དེ་ཏག་ཏག་ཡིན་ནམ་མིན་ནམ་མི་ཤེས། ཉན་རང་དགྲ་བཅོམ་པའི་བདེན་གཉིས་ཅིག་ཅར་དུ་གཟིགས་ཀྱི་རེད་དམ། ད་འདི་ཅིག་ཅར་དུ་གཟིགས་ཀྱི་རེད་དམ་ཞེས་པའི་སྐབས་སུ། ད་ཕལ་ཆེར་ཅིག་ཅར་དུ་ཟེར་དུས་སྒང་ལ་ང་ཚོ་ཡང་དོན་གྱི་ཚུལ་གྱིས་འདྲ་བོ་དང་དེ་འདྲ་ཡིན་པ་ན་གང་ཟག་དེ་གི་བདེན་གཉིས་ཅིག་ཅར་དུ་རྟོགས་ཀྱི་རེད་པས། ཅིག་ཅར་དུ་རྟོགས་ཀྱི་མ་རེད། ཕལ་ཆེར་ཅིག་ཅར་དུ་རྟོགས་ཀྱི་མ་རེད་ལབ་དགོས་ཡོད་ཀྱི་རེད་བསམ། ཡང་ན་ནི། བདེན་གཉིས་ཅིག་ཅར་ཙམ་བྱས་པ་ཡིན་ན། དཔེར་ན་གང་ཟག་དེ་གི་རྒྱུད་ཀྱི་ཤེས་པ་གང་རུང་བ་ཞིག་གིས་རྟོགས་འོང་དུས་སྒང་ལ་གང་ཟག་དེ་གིས་རྟོགས་ལབ་དགོས་པ་རེད་བ། དེ་འདྲའི་ལབ་འོང་དུས་སྒང་ལ་གང་ཟག་དེ་གིས་སྟོང་ཉིད་རྟོགས། ད་དེ་ནས་སྟོང་ཉིད་རྟོགས་འདི་དེ་རྟོགས་པ་ད་ལྟ་ཕལ་ཆེར་སྔ་ཕྱི་རིམ་པ་འདྲ་བོ་ཅིག་མ་གཏོགས་ཡོང་གི་ཡོད་ས་མ་རེད། བདེན་གཉིས་ཅིག་ཅར་དུ་མ་རྟོགས། ཅིག་ཅར་དུ་ཡང་མ་རྟོགས། བདེན་གཉིས་ཅིག་ཅར་དུ་མངོན་སུམ་དུ་ཡང་མ་རྟོགས། གཉིས་ཆ་མ་རྟོགས་ལབ་བཞག་པ་ཡིན་ན་འགྲིག་གི་ཡོད་མེད་འགྲོ། ད་ ད་གིན་ངས་མངོན་སུམ་ཅིག་ཅར་དུ་མངོན་སུམ་དུ་མ་རྟོགས་ཟེར་ནས་དེ་གི་ཐོག་ལ་འགྲེལ་བཤད་དེ་བརྒྱབ་སོང་། ད་ལྟ་ཁྱེད་རང་གིས་བྱས་ན་བདེན་གཉིས་ཅིག་ཅར་དུ་རྟོགས་དགོས་རེད་པས་ཟེར་ན་ཅིག་ཅར་དུ་ཡང་རྟོགས་དགོས་མ་རེད་ཟེར། ཡ་ད་དེ། འོ་དེ་ནི་ང་རང་བསམ་ན་དེ་བསམ་གི་འདུག་ཡ་ད་དེ་ནི་འགྲོ་གི་རེད། འོ་ལེ། ད་སང་ཉིན་ཡང་ད་ང་ཚོ་མཇལ་ཡོང་།